ཡ་ཁྱེར་གི། ང་འདི་གི་ཆོག་མི་གི་ཡོང་ན་ཡིན་ན། མིན་གོ་ཟེར་གདོང་ཡིན་ན། ཡ་ན་ཆོག་ང་སྒྲོལ་མ་མཇལ་གོ། ད་སྒྲོལ་མ་མཇལ་གོ་ནི་མིན་གོ། ཡ་ན་ང་མཇལ་གོ་ཟིག་པ། ཡ་ན་ཁྱོད་ཆག་ཐ་ས་གི་འོང་ན་མིན། ང་ཁ་དོ་ཅི་ཁ་མར་ཙི་ལྷ་བུ་དཀར་བོ་ར་ཁ་ཙི་ན་ཨར་ད་ཅིག་ནག་པོ་ཡི་གོ་ག་ཟིག་དེ་གི་དེ་གི། བདེན་གི་བདེན་གི་དོ་ཁོ། ཁོ་འཇོ་ར་ད་སྒྲོལ་མ་གོ་ཁ་ནང་ཅི་ན་ཉ་ཡི་དོན་དུ་ལ་ལ། ཁ་དོ་ཅི་ད་ཡ་གོ་ན་ཨ་ཉ་ལི་ཁར་ཆེ་དོན་དུ་ལ་ཡོ། གོ་ཁ་ན་གི་གི་ད་བ་ན་ད་སེ་མ་ཀར་མེ་ལ། དོ་ཁོ། དེ་ག་ངས་ཉན་ན་སོ་མོ་སོ་མོ་ཟིག་དེ་ལྟར་དུ་ཁང་ནི་ནི་ཡ་ར་ཅིག་མ་ར་ཅིག་ཨར་ད་སྟག་མི་ནུ་བཏང་ཅིང་ཁྱོད་ད་ལན་ཆགས་ཟིག་ཁྱོད་དེར་ཅག་གི་ཅང་ན་འདོག་གོ་པ། མདོ་ན་སྟག་ཁ་དེ་འདུག་ཧ་ར་ར་ཧ་ར་ཅིག་ཅེ་གོ། ངས་ཨེབ་ཅི་ཤི་ར་ཧྲ་གོ་ག་ཟིག་མགོ་དོ་ཨར་དེ་ཆགས་ས་གོ། དེ་གི་ཚིག་ངོ་། དེ་གི་དེ་གི་ངོ་མ་ར་དོ་ཁོ་ཤ་ཟིག་ར། ཨ་ཅི་ལེ་ལེ། ང་དོ་ར་ཆོག་ག་མོ་ཟིག་ཨ་ཅི་ལེ་ལེ། ཁ་དོ་ལྕགས་ལྕགས་དེ་གོ། ཨ་ཅི་ལེ་ལེ། ཁྱོད་ན་ག་ཡ་སྟག་ཁ་ནི་ཡ་ལན་ཅིག་གོ་ད། འདི་གི་ཉན་ནོ། ངས་ཡོང་ལ་མེད་ལོ་བརྙན་འཕྲིན་དེ་ལྟ་མི་ངའི་ནར་ཡ། བརྙན་འཕྲིན་འདི་མོ་ཅན་ཟིག་གི་ཨ་ཅོ་བདེ་བ་ན་ན་ཏའོ། ཁྱོད་ཅི་གོ་ག་ནི་བ་རེད་བ། ད་ཤི་ན་ཧ་ག་གོ་ག་ཟིག་ཨ་ལེ་ན་ག་བརྙན་འཕྲིན་འདི་འཆར་རྒྱུ་ཟིག་མེད་ད་ཐོ། ཤི་གྲོང་མི་ཅོ་ཨ་ཉ་ནི་མི་རུ་གོ་ག་ཟིག་ཡ་ཡ། མ་སོ། ཡ། ཨ་ལེ་ཨེ་ཆེ་ཁེ་སོང་གོ་ག་ཟིག་ཡ་ཡ། སོ། ཡ། ཁྱོད་ད་རེ་ཟིག་གི་འདི་གང་པ་གང་པས། མ་སོ། མ་ཡ་ད། ཡ་ད་སྐོར་སྐོར་ཡ་ད། གང་བྱ་སྐོར་དགོས་ནི་ཞེས། གང་བྱ་སྐོར་དགོས་འདུག་ངས་ཤེས་ནར། ཁྱེད་མ་བཤད་ན་ངས་གང་བྱ་སྐོར་དགོས་ནི་ཤེས་ནི་ཉག་ཅིག་པུ་ཅུ། ཁྱེད་སྐོར་དྲ་ད་ངས་ཤར་བཏང་ན་ད་ཤར་དུ་ད་ཟེར་རེད་ད་འབུ་འབུ། ད་བཤད་འུ་ཟིག་ཀོ་ཀོ་ལི་ཤ་ཁི་ཞིག་དང་སྐུག་ཆོ་ཞིག་ཡང་སྐུག་བྱེད་སོང་ཤ་ཅ་ཅ་ད་ཡེ་ཧན་དང་ད་ཡང་ཅིག་ཧ་འོ་འདུག་གི་ཞིག་སྒྲོལ་མ། སྒྲོལ་མ། ཨའོ། ཁྱེད་ཀའི་ཁྱིམ་ནས་ཟིན་ན་སྒོ་དཔེ་སྒོ་ནས་ཉི་མ་ཇོ་གི་ཤི་ཐེ་ཀྱི་གོ་གི་དེ་ཁེ་ད་ངས་ཨེ་མ་ཀོ་ཡ་ནི་ཅང་ཅ་ཅང་གུ་ཡ་བུ་ཁུང་ཅང་གུ་དུམ་དུ་ཆོ་ཤ་ཁི་རྒྱག་གོ། ཨོ་ཡ། ཤི་བ་གཏམ་གོ་ནི་རང་གི་སྒོ་ན་རླུང་ཡི་གི་གོ་ཁྱིམ་ནས་བཟོ་ཐུར་ཐུར་ཐུར་ར་གོ། རླུང་བཟོ་ཡི་གི་མེད་ཁེ། ཀྲུ་ཁ་ཤ་གི་ང་ཚ་ཅན་ཅི་ལོང་ནི་མིན། ཨ་དེ་གི་ཨ་ནི་ཨ་ཤོག་ཟིག་ལག་གི་གོ་ནོ་ལག་གི་ཐ་མ་ཨ་ནི་ཨ་ནི་གོ་ནོ་གཅིག་ཁྱོ་ཤོག་ཟིག་གོ་ནོ་གཅིག་ང་ཤོག་ཟིག་གོ་ནོ་རེད། མ་ཡ་དེ་གི་ང་ཚོ་ཨེ་མ་ཤོག་ཟིག་གོ་ནི་ཁྱོ་ཆ་ཁྱོ་ཁྱོ་ང་ཚ་ཅན་ཅི་ལོང་ད། ང་ཤོག་ཟིག་ནི་ན་ཐུམ་ད་མ་ར་སྐོར་སྐོར། དེ་ཨ་ད་སྐོར་ཟིག་ལི་ཧང་དུ། ན་ཁོ་ད་ཡིན་དི། ཡ། རང་ཨ་ན་ན་ངིང་གོ་བདག་མ་ཐ་ལུག་གི་ཞིག་འདུག་ནོ། ཨ་དེ་གི་འདི་ཏོག་གི་ལུག་སོང་མིན་ནི། དེ་དེ་གི་ཞིག་ནི་རེད་ད་ཤི་ཤི་མོ་རིག་ལུག་ནི་མ་ར། ཤི་མོ་རིག་ཟི་མ་ལུག་ཡ། ཤི་ཤི་མོ་རིག་ལུག་ནི་མ་ད་ཀོ། ཆུ་ཐུ་དུག་ནང་བ་ནང་ལ། ཨ་ན་ཨ་ན་ག་དག་མ་ཐུབ་ཀ་ར་ཏང་ཟི་ཤི་ཤི་ཤི་མོ་ད་ཡི་དེ་ཁེ་ནི། ད་ཁྱེད་གཉིས་རེམ་མ་སྐོར་གཏོང་སོང་ནི་ཨ་མ་འདི་ང་སྡུག་ནི་རེད། ཨ་མ་འདི་ཆེ་སྡུག་ནི་རེད། འོ་ལེ་ང་གཉིས་ཀྱིས་ད་ད་རྟགས་ད་ཡོད་རོགས་ན་ཨ་མས་ཁྱོད་སྡུག་ཟིག་ཨ་ལེ། བརྙན་འཕྲིན་འཆར་གྱི་མེད་ནོ་ཨ་མས་ཤེས་ཉན་ནི་མ་རེད། མར་གི་འཆར་ཚིག་འགྲིག་ཆུ་གཏོང་ནི་རེད། ཡང་མ་བརྙན་འཕྲིན་ན་ཆི་ག་ནོ་ང་བལྟས་ན་ཡན་ཟུར་དུ་ཤེས་སོང་ང་སྡུག་བསམ་ནི་རེད། འོ་ད་ད་འདི་ཁག་ནི་ཁག་ཡ་ད་ཀུ་ཀུ། གང་བྱ་གོ་གོན་ཇི། ཡ་ཡ་ཀ་ཨ་ཕ་ཡོད་ཡོད་ཡོད། ཨ་ཕ་ཡོད་དུམ་ཇོ་བྱ་གོ་ཇི། དུ་དོག་གང་གི་ཆེ་ལི་མ་སར་ཆུང་རྒྱག་དགོས་དོན་དུ་ཆེ། ཁ་གེ་ང་ཉ་དང་བ་ཞིག་ཅག་གི་འཇུག་ནི་ཁུག་ད་གི་ཤི་མ་ཆ་ཟིག་ཅང་གི་ནི་ངས་ཤི་ནི་ཡེ། ཨོ། དང་བ་ཞིག་ད་དེ་རིང་ད་ཚོ་དེ་གི་ང་ཞི་མོ་ཆོ་ད་ཅོ་མ་ཐོག་གོ་གི་དེ་གི་ལ་མ་ལང་དེ་གི་ན་ང་ར་དེ་རིང་ད་ཚོ་ང་ཚིག་གི་ན་ད་ཛ་དེ་ལི་དེ་གི་ཅོ་མ་ཐོག་ད་གི་སོང་དེ་ཅོ་མ་ཐོག་གི་ཉེ་ཅོ་མ་ཉེ་དེ་གི་ན་ཞི་ལ་ཆོ་དེ་གི་ཐོན་ཆོག་ཡ། ཞི་ལ་ཆ་རེ་དེ་གི་མ་ན་ར་ད་ད་ཅི་འདི་ཆོ་ཐོག་ཆོ་མ་ན་ཅོ་མ་མ་ཁོ་ཞིག་ད་ར་ཛ་དེ་ལི་མོ་དེ་འདོ་ལི་དེ་གི་ད་དེ་ཆོ་ཅོ་མ་ཐོག་གོ་གི་མ་ན་མི་ས་གི་དེང་སང་དེ་གི་འདང་རྒྱབ་ན་ད་ཞི་མོ་ཐོག་ད་གི་མ་སི། ཁྱི་ཆོ་བྲོས་དེ་གི་ན་ར། ཨ་ལ་ད་ཡི་དེ་གི་ན་ང་བྲོས་དེ་ངོ་ཚོ་ལྕགས་ཡི་བྲོས་དེ་གི་གོ། ད་ཆི་ཁུ་ཁྱི་གི་ཟོ་ལ་ཆི་ཁུ། དེ་ནས་ཨ་མ་ཚིག་གི་ན་རོ་དེང་སང་གི་ན་ད་ས་ཀྱི་ཧ་ར་ད་ཡི་དེ་མེད་ལ། ད་དེ་རན་ད། དེ་གི་ད་རང་དེ་གི་ན་ད་ཅི་ཁྱི་ཁ་མ་ཡིན་ན་མགོ་ཨ་ཡོག་གི་དེ་དེ་ལ་ང་། ཡང་ད་འགྱོ་ན་ཟིག་འདོད་ལེ་ད་ཤ་ད་ཡོད་དེ་ད། ད་རང་ཟ་དེ་ལས་ཀ་ཅོ། སོང་རྒྱུ་སོང་ཟིག་པས། སོང་ན་ཉིན་ཅང་གི། ཞ་ཡི་ཁྱོད་ར་ད་སེ་གོ་ནོ་དེ་ཟ་དེ་ལས་འགྱོ་ན་མི་འདི་ལས་ད་སོང་ཅོ་མ་སྐད་དེ་ཞི་མོ་ཅོ་ཁྱེད་ཁྱེད་ཅོ་ད་ལ་དེ་ལས་ད་དེ་གི་ཡོང་། དེ་གི་སོང་དེ་ན་ཀ་ཅི་ང་རོགས་མ་འདི་ལ་དེ་གི་ཧག་ནས་བྲིས་དེ་གི་ན་ད་ངས་རང་ཟ་ད་ར་ཨེ་ད་ཡེ་རྒྱུ་གི། དེ་རིང་བྱུང་བ་གི་ཁ་ཅི་ཟིག་དེ་གི་རྒྱང་རིང་ཟིག་ཅི་ཅི་ཟིག་ད་ཆེ་རི་ད་ག་ལ་དོ་ཁོ་ད་ཀ་ཅོག་ཡར་ལེན་ད་ཡོང་ནི་མེད་ནི་མ་ཤེས་གི་ར་དེ་གི་ད་སོང་དེ་གི་ན་ནང་ཆ་རི་ཧང་དེ་གི་ཕྱི་རོ་ཡོ་ཡོང་དེ་གི་ད་དོག་ནོ་མ་ཤེས་གོ་དེ་གི་ད། ཨོ་ཀ་ཅོག་རའོ། ཧེ་ཧེ་དོ་ཁོ་ཆོ་ཅང་། ང་བརྙན་འཕྲིན་ལས་གི། བརྙན་འཕྲིན་ལས་གི་དོ་ཁོ། ན་ད་ངོ་ཁྱེད་བརྙན་འཕྲིན་དོ་ཁོ་ཅག་དང་ན་ཁྱོད་བརྙན་ནས་དོ་ཁོ་མོར་ཤི་ཟེར་ནོ། ཨོ་ང་བརྙན་འཕྲིན་འགྲིག་ག་རོ། བརྙན་འཕྲིན་འགྲིག་གི་ད་ལྷག་སོང་ནི་ར། མི་འགྲིག་ད་ན་ངས་ཁྱོད་ལ་ཁ་བཞག་གི་ད། ངས་བརྙན་འཕྲིན་འགྲིག་མི་འགྲིག་ད། ཧའོ་ཅོ་སི་ཙོགས། མི་གོ་ཨ་ཀོ་ཁུ་མ་དེ་རང་ཞིག་ཙོག་མ་ཟིག་ཙི་ཙི་ཟིག་ཧྲོ་དང་ད་ལ་ཁྱོ། ཧྲོ་ཀོ་མ་དོ་ཅིག་དང་། ཨ་ཅིག་གི་དོ་འདའ་བ་ཁྱེད་ཨོ་ཁི་ན་སི་ཏོག་ཤིག་ཡ་སི། ཁྱེད་ཁོ་ཡིན་ཆུ། ད་ནི་ཀ་ནི་ཁྱེད་ཡེ་སོང་འུ་མོ་གི་ཐང་ཤིག་ཡེ་སོང་འུ་མོ་དོ་ཀོ་ད་མ་བཞག་ད། ཧྲོ་ཨར་དིག་ཅོ་ཁྱོ་ཁོ་ར་ངས་ཅོ་མར་རྒྱག་ཟིག་ཡོད་ན་མ། མར་རྒྱག་ཟིག་ནི་ཟོ་མ་རེད་གོ། དེ་ཅི་རེད་ཁྱེད་ལ་སེམས་ཅན་ཡོང་ན་མར་རྒྱག་རེད་ང་ཡོང་ན་དེ་ཚེ་སྐད་རྒྱག་གི་ཟིག་ཁྱོ་དོ་ཨ་སེམས་ཅན་ཡོང་ཡོང་ཡེ་ཀ། ངས་སེམས་ཅན་ཡོང་ཡོང་སུ་ཡེ་གོ། སེམས་ཅན་ཡོང་ཡོང་ཆི་ཟིག་གོ་ཅི་གོ། ཁང་ལ་གྲི་ཁང་ལ་ནི་ཅིག་ཁོ་ཅིག་གི་མེ་ལོང་ཟིག་ལེན་འདོར་ཅི་ཟིག་ཨ་ཟི་ཨེབ་ཅིན་ཟིག་ཉམས་ན་དེ་དར་ད་སོ། ཧོར་དར་སྟག་ཟིག་ཀྱང་ཆག་ཁུ་ཡི་ར་རྒྱབ་ནི་ཁོ་རྒྱབ་ཆོག་ཆོག་ཡི། འདར་གང་དུ་ཙང་ང་ཟིག་རྩིས་ནི་གོ། ཧོ་ཅི་ང་རྩེ་ས་ཟིག་ས་གི་ཞོག་ས་ཀ་ཤི་ཇོ་ཨ་ཐོ་ཡིན་ཏེ། ཨ་ཁི་ཇོ་ན་འདི་ན་ཁྱེད་ཀྱི་ཇོ་ར་ལ་ཆོག་ནི་འདར་གང་ར་རྒྱ་ཡི་ཁོང་འདི་ས་ནི་ད་དེ་རང་ང་ཞིག་ཇོ་ཨ་ཁྱེད་ཀྱི་འདི་ས་དམ་པ་ཉིད་ཀྱི་ཐོང་ཨ་ཐོང་ར་ར་ཁི་ཆོ་ཤེ་ར་ལག་ཡ་ཟིག་ཡ་ད་མ་ར། ཤེ་ད་ས་གི་ཡ་གོ་མ་གོ་ཡ་ལ་ཐོང་ཡ། ཨ་ཁི་ཡ་གོ་མ་གོ་ཤེ་ཐོང་ར་ཡ་མིན་ཡིན་ན་ཅང་བ་ནི་མ་ཤི། ད་བ་ཁི་སོང་འདར་གང་ར་ཙིག་ཟིག་རང་གི་ཅེ་བ་ལེ་བ་མ་འགྲིག་ད་དེ་རང་ད་བ་ཁི་ཆོ་སྤོ་ལང་ཡ་ད་བ་འདོད་ད་ཁྱོང་བ་མགོ་འཇོག་གི་ཡོང་ནི། ད་བ་ཁི་དེ་རང་ཁྱེད་ཀྱི་ང་བསད་བཏང་ན་ར་རུ་ཁྱེད་ཀྱི་ལག་བཞག་བཏང་ཁྱེད་ཀྱི་ཆི་ཟིག་ཡིན་ན་ད་ད་ད་ཤི། ངས་ཁྱོད་ཅོ་འདི་མོ་འདི་ཡི་ཆེ་ད། ང་ཨ་ཡེ་རྒན་ཚང་ཡིན་ནི་རྒད་པོ་ཟིག་ཡོད་ནི་མ་རེད། རྒད་པོ་ཟིག་ཡོད་ཀྱི་ན་ཡིན་གྱི་ན་རང་རང་ཡོང་རོགས་ཁྱོད་ནི་མ་རེད། རང་གི་ཧོ་ཧྥུ་མོ་ཧྥུ་གཉིས་ཀ་སར་ཀི་བཞག་འདི་གི་ད་མོ་འདིར། ཞིག་གི་མ་འོ་ད་ལག་ཆག་དང་མི་ཆེ་ན་མི་ཆུང་གི། འདི་ར་ཁྱིམ་ཚང་ཟིག་སྒྲིག་རིན་ཡིན་ནི་རེད་དྲ་ར། འཇི་ལག་བཟའ་ཚང་ཟིག་དགའ་ཟིག་འོང་གོ་གི་འདོད་ལི་འོ་འདི་མོ་འདི་ཡོད་གོ་ནི་ད་མ་ནི་ངས་ཁྱོད་ཅོ་རིག་མི་ཉན་ན་ཁྱེད་ཡོང་ད་ཡ་ང་ཅི་ཤོང་ཐང་ནི་མ་རེད་མོ། དེ་འགའ་ཅིག་ཏུ་དྲང་མོ་བཤད་འགྱོ་རྒྱུ་ནི་ངས་ཨ་ཆོ་སྡེ་བའི་ནང་ན་ཁྱོད་ཚོ་ད་ཨ་ཡི་རྩ་ཡ། ཨ་ཡི་བཟང་ང་། ཨ་ཡི་ཁོག་རྒྱ་ཅན་ཁྱོད་འདྲ་འདྲ་ཨ་ཡི་བཟོ་ཡོད་ནི་མ་རེད། ནང་གི་སི་ཁྱེད་ཀྱི་སྒྲོལ་མ་བཟོ་འཚོ་ནས་འགྱོ་རྒྱུ་ན་ཡག་མོར་གོ། གཟུགས་སྐྱེ་ལི། བཟང་ཤེས་རྒྱ། འོ་འདི་མོ་ཞི་མོ་བཟོ་ནི་མ་རེད་གོ། འདི་ལག་མག་པ་བཟོ་ད་ཆི་ར་མ་གོ། རེད་དྲ་རེད་ཨ་ཆོ་སྡེ་བའི་ནང་ད་མཛའ་ནི་བཟོ་ནི་མ་རེད། ངས་ང་བཟོ་མི་མཛའ་གི་འདོད་འདོད་གི་རེད། ནང་གི་སི་ཀ་ར་འཁྱོག་ར་སྐེ་འཁྱོག་ཉིག་ཀ་ཉིག་མ་ན་བཟོ་ཉི་ཟིག་གོ་ནི། ཀ་མོ་ཀ་བཟོ་ཡོང་ཁྱེད་ཀི་འདའ་བ་སྐོར་ར་ཡི་སྒྲོལ་མ་ལ་ཀ་མོ་ད་ཡི། ད་ཉིག་མ་ན་ཉི་བོ་ནི་ལ་ཅང་མ་ཤེས་ར། ཨ་བཟོ་ཏབ་སི་ཀ་ཐིག་ན་ཞ་ཡི་ཟིག་ཨེབ་ཆེན་གི་ཉི་ལེ་ཡིན་འདོར་ཅི་ཟིག་རེད་དར་འདབ་རུ་འདའ་བཟོ་ཡོང་གི་ཁྱོ། འདབ་རུ་འདའ་ཡོང་གོ་སོང་དབ་ཤེ་ཡོང་ཁྱེད་ཀི་བརྙན་འཕྲིན་གི་ད་གི་སི། ཡོང་ནས་བྱུང་། མ་རྒན་ཆ་སྐུ་སྒོ་ཀ་ན་ཡོང་ཁྲིད་ཡིན་ན་ད་རྟགས་མེད་དང་དང་ད་ངས་ཀ་ཉ་ལག་ཡི་གི་སི་རང་སྐོར་ཁི་ཞིག་ནས། ཡ་ན་དུ་མོ་ཟིག་གི་ལོ་ར་མེད་ནོ། ངས་ལོ་རུ་བའི་ཉིན་ནས་ཁྱོད་འདི་གི་སི། དུ་མོ་ད་ཁ་ཤ་གི་མ་འདུག་གོ། ཁ་ཟོ་སྐྱེ་ནི་མང་གོ། ཨ་ཅེ་གི་དང་དྲང་མོ་བཤད་ཀྱི་ན་ང་མནའ་མ་ཟིག་མེད་ནོ་མིན་ནི་ང་མནའ་མ་ཟིག་ཡོད་ཀྱི་ན། ངས་ཁྱོད་མནའ་མ་ཨ་མ་གི་ཡན་ཟིག་གི་ཚ་གི་འཇོག་ད་ཁྱེད་ཀྱི་ངའི་ཨ་མ་ཟིག་ཅིག་མནའ་མའི་ཨ་མའི་ཡན་ཟིག་འཇོག་གི་འདུག་མི་དགོ་གོ། ཁ་རོ་ཁ་རོ་བ་ཚོ་དང་ཁ་ང་ང་ཐང་གི་མ་འདུག་ཟེར་བཤད་གི་འདུག་ལ། ད་དྲང་མོ་མི་བྱེད་ལ་བྱེད་ཀྱི། ཁྱེད་ར་ད་ཤི། ཀ་ཉ་དག་ཞ་ཡི་བཟང་ང་ཉེར་སི། དེ་ཉ་སྐྱོག་པ་ར་ཞིག་བཟང་ན་མེད། ཨ་ཟོ་ཁ་དཔེ་ཟིག་འཇམ་ནས་ཐ་གི་འཇམ་ན་མེད་དྲ་སྙིགས་མི་ཏེ་ཐ་གི་ཐུ་ན་མེད་ཟེར་ར་སི། ཀ་ཉ་ད་དུ་མོ་ཟིག་ཡིན་ནི་རེད། ཀ་ཉ་ཀླད་ངན་འདྲེ་ལ་ཁོག་ངན་འདྲེ་ལ། སྒྲོལ་མ་ལ་ཁ་མོ་འདེབས་གོ། ཀ་མོ་ཀ་མདའ་ཡོང་གི་མ་འཇུག་གི་སེམས་ཆུང་ཤི་ར་ཧྲ་ནི་རུ་གོ་སོང་ཉམས་བཞག་ནི་ཧྲ་ནི་རེད་རང་གི་ར། ཁྱོད་ཟོ་དགའ་ཟིག་ཡིན་འདུག་མི་ཤེས་གི། ཧའོ་ད་ཁ་རོ་བ་རྡོ་ལ་ཐོང་སི་འདྲ་ཅི། ང་ད་དགའ་ཟིག་ཡིན་ནི་མ་རེད་ར། སྐྱར་ན་ཆོག་ནི་རེད་སྐྱར་རེ་ཆོག་ནི་རེད། ཨ་ཙི། ཨོ་ཨ་ལོ་སྒོ་ཀི་ཐོག་ཅི་མེད་ཆེ་ཀི། ཡ། ཡ་ཐོ་ཁོ། ཁྱོད་ཤ་ཡི་ཟིག་མ་རེད་མོ་དེ་གི་རོ་མ་ཆེ་ཆུང་ངོ་ཀི། དེ་དེ་གི་ལག་བཟའ་ཚང་ཟིག་ཨེབ་ཆུང་ཟིག་ཡོང་གི་མ་ལྟ། སང་དག་ན་ཀ་ན་ཤ་ལ་ཟིག་ཨེབ་ཆུང་ཟིག་ཀ་མོ་ཀ་ན་བསམ་བློ་ཐོང་ར་ད། ཕྱིའི་བསམ་བློ་ཟིག་གཏོང་རྒྱུ་མི་དགོ་སང་དག་ཉ་ད་མགོ་བཟང་ང་ཟིག་སོང་ཁོ་ཀེམ་དག་ད་ཆི་མོ་ཟིག་ཨི་ཆི་མི་ཤེས་ནི་མ་རེད། ཡིན་ན་ཅང་མགོ་ཆོག་ར་ར་ཆོག་ཉ་ར་ནི་མིན། ཡ་མགོ་འཁྱོག་ར་ར་འཁྱོག་ནི་ཆི་གཏོང་ཐལ་ཡ། ལས་སྟག་ཏག་ཟིག་ཡོད་ནི་མིན་སེམས་དྲང་མོ་བཟོ་བས། ཁྱེད་སེམས་དྲང་འདུག་མ་དྲང་འདུག་བཟོ་ཅིག་ཨ། ཉ་གི་ཅ་ཅ་ཁོག་ར་ཞི་གི་ཅ་ཅ་ཤི་ཟིན། ནམ་མཁའ་བྱ་གི་ཧོ་མོ་ཤེས་ནི་མ་རེད། མགོ་ནག་ཉ་གི་རྣམ་འགྱུར་ད་ཙིག་བལྟས་ན་ཤེས། ཞི་ཅི་མོ་ཡག་ཏབ་ཚིག་ར་གཞུང་རྒྱུད་པ་དྲང་ང་ཚེ་ཚིག་ཟིན་ཞི་མོ། གསང་བདག་རྒྱུད་པ་གང་ནས་དྲང་གི་འདང་ཟིན། ངའི་རྒྱུད་པ་ཟེར་གོ་ན་རྒྱུད་པ་ད་ཟེར་གོ་ནི་རེད་ལ། དེ་ནས་ཡ། གཞུང་རྒྱུད་པ་ཟིན་ཤི་རྒྱུད་ཟིན་ཁྱེད་ཅི་ཤེས་ན་ད། ཧོ། ད་མ་ཁྱོད་ད་ཨ་ཀ་མགོ་བོ་ཧྲག་པ། ཞི་མོ་ད་ཞིག་གི་ཨེབ་ཤི་ཤི་རེད་ར་གོ། ཤི་ཁོ་ཤ་ཤར་ཟིག་ཡོད་ཀྱང་ནོ། ཤ་ཤར་ཡིན་ཚོ་མང་གོ་ང་ཚོ་གནས་ལུགས་ཤིག་ཁྱེད་ཀྱི་གནས་ལུགས་མ་རིག་བཟོ་ཤ་ཤི། ཧོ་ཁ་ན་ད་འོང་ཟིག་གི། ང་ལག་ཅིག་བཟའ་ཚང་མ་འོང་ན་ཡིན། དེ་དང་མ་ཨ་ལགས་ཚང་གི་ཤི་ལས་ད་ཡོང་ང་མོ་ཀ་འདུག་གི་ཟིག་འདི་ཀ་མ་བཞག་ཟིག་ར། ཨ་ཆུ། ད་ཁྱོད་ལག་བཟའ་ཚང་ཟིག་ཨེབ་ཆིན་ཟིག་འོང་ན་ད་ང་། ཤེས་ཆག་སེམས་ཆག་ཟིག་ད་སེམས་ཆག་འདྲ་ཟིག་མེད། ཨོ་ཆི་གོ་མ་ཤི་གོ། དེ་ན་ནི་ཁྱོད་ལོ་གསང་བདག་མ་ཁུག་པ། ཞི་མོ་ཡ་ཡ་ཆི་མ་ཡ་གསང་བདག་ཁྱོད་གསང་བདག་ལོ་མ་ཁུག་ཡ་མ། ཨ་ཅག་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 བས་འདི་དོན་དེ། ད་རུང་བཟོ་ར་ལ་མི་ཆོག་ལ་མི་འཇུག་འཇུག་གོ། ལྕགས་དོག་དེ་ན་ཇེ་ག་འཇོག་ནི། སྐྱ་དེ་ན་ཇེ་ག་མི་འཇོག་ཁྱེར་ཡ། ན་ལྕགས་དེ་གི་ཉིན་གི་ཤང་ཆེན་ཅན་ཇེ་ཅོག་ག་འཇོག་ཟེར་ནོ། དེ་དང་མ་གི་ན་ལོ་ལིན་ཆུ་སྐྱ་བཞག་ཅིག་གོ་གི་ན་དེ་གི་ན་ཧེ་ཧེ་ཧེ་ཇེ་ནི་རེད། དེ་ད་གི་ན་མགོ་རག་རག་རྡོ་གི་དང་དང་ད་ཙོག་ཙོག་ནི་རེད། འདི་དེ་ན་ཤུ་ཡག་ཡག་ནི་རེད། ཨ་ག་ངོམ། ཨེ། ཨོ། ཁྱེད་དགོང་མོ་ཉི་ཤི་ལན་འདི་ད་མ་ཆ་གི། ངའི་དོ་གོ་ཉི་ཤི་རེད་ཁྱེད་གི། ཁྱོད་མདའ་དབང་ཨ་ཡང་། ཁུ་པ། གི་དུ་ཅི། ཁྱོད་ཧ་ཡ་ཅིག་ནི་ཐེ། ང་ཁྱོད་ཅི་ཡང་འདུག་ང་ཡ་མ་ཅིག་དེ། འདུག་གི་འོ་གི་དོམ་ཅི་ཧལ་ཏེ་ནུ། ཤོ་དམ་ཅི། ཤ་ཀ་གི་ཆུ་གོ། ངུ་ཟུ་ཡ་ད་མི་ཁྱེར་ཁུ་གོ། ཁྱི་མོ་གི་ལོན་པ་ཁུ་གོ་པ། མེ་གོ་ཡ། ཡིན་ཁ་གི་མ་གི་ལོ་བ་ཡི། མི་འབུ་ཁུ་གོ། མི་འབུ་ཁུ་གོ་འདུག་གོ་ཡ་དེ་ཡིག་ཤ་མ་རིག་ནི་མ། ཡིན་ནི་མ་རེད་ཡ། ཁྱེད་འདུག་གོ་ཡིག་ས་མ་འདུག་གོ། ཁྱེད་ཟིག་འདུག་ཧེ་ཧེ། དེ་དུ་མ་ཤི་གོ། ན་ད་དེ་རེད། ཡིག་ས་མ་ཟེར་གོ་ནོ་གི་ན། དགའ་པོ་ཤ་སོང་ན་ད་ཡིག་ས་མ་ཟེར་ནི་རེད། ཨོ། འདི་ཀི་ཏོ་ཅིག་གི་བྱུང་གཉེན། གཉེན་སྒྲིག་ཡེ་མྱོང་མོ་རྣམས་མ་ར་རོ། ཡ་གཉེན་སྒྲིག་ཡེ་ཧང་ཏང་ད་ཡིག་ཤ་འོ་ལེ་ཧང་ཏང་ནེ། ཡིན་ནི་མ་རེད། དེ་ནི། དགའ་པོ་ཤ་སོང་ན་ད་ཡིག་ས་འོ་ཏང་། ཨོ། དེ་ཟིན་ན་ཁྱི་ཡིག་ན་སྒྲོལ་མ་དག་གོ་ལོ་ཨ་ཡི། འདི་གི་ཞི་མོ་དག་གོ་ལོ་ཆུ་དག་གོ་འབབ་ནི། ཁྱི་དག་གོ་དེ་ཁ་བརྡ་ཟིག་ར་ཡིན་ཁྱེད་ནི། ཁ་བརྡ་དུ་ཡ། ཁ་སང་ཁྱི་ངའི་སྲོག་རྒྱ་ནི་ང་ནི་ཡང་ཤི་ཤི་དང་ད་ལོ། ནི་ཁྱི་ཁ་ཁ་མ་ཤི་ནི། ཁ་ཁྲག་ངེས་དུ་མ་ཤི་ད་མི་དགེ་ང་ཤི་གི། མི་དགེ་ཁྱོད་དག་གོ་ཁྱོད་ཟིག་ཁྱོད་ནག་ལུག་འདུག་ཡ། ཡིན་ན་ཁྱི་ཤི་ཤི་ཤི་ར་ཤི། ངས་ཤི་ཤ་ལེ། ཁྱི་ཟིག་ང་ནག་ལུག་འདུག་ན་ངས་རྡོག་ཐུག་གི་ཟེ། ངས་ལྟ་ཞིག་དང་ད་མ་གང་མགོ་བཟོ་གི་རེད་བ་ལི་ཐད་ད་ང་ལོང་འབབ་གོ་ན་མ་ཆི། དུ་ཟུ་ཡིན་ན། ཡིན་ན་དང་དུ་ཡིན་ན་ཡེ། ཧོ་ད་ད་ཧོ་ད་ར་འཇོ་རྒྱུ་ན། ཧོ་ད་ད་ནི་ནང་འཇུ་ཡ་ནི་དགོང་དྲོ་ངོ་མ་རྗེས་དང་ཐག་གོང་གི་ནི་ཀོ་ཡ་རྗེས་རྗེས་ཆ་གོ་ནི། དེར་དགོང་ད་ག་ནི་ག་སྒོ་ལམ་རོགས་གོ་འཇུ་ཨ་ཐུག་ད་ར། ནང་གི་དགོང་མོ་ད་ནང་འཇུ་ཨ་ཐུག་དེ་ཡི་ཧུ་གི་ཟིག་མ་ཡི་ཐ་ཚོ་གི་ན་གོ་གི་སང་ཐག་ཀྱང་གུ་ཐུག་གོ་གི་ན་འདི་ན་སྒྲོལ་མ་སོ་ཡོང་ཨ་ཐུག་ད་ད་བ་སོ། སང་ཐག་སྒྲོལ་མ་སོང་གོ་གི། ཨོ་སང་ཐག་སྒྲོལ་མ་ཐུག་ཅི་བོ་ཅི་ངས་སོང་ཅི་འདི་གི་ཧུ་རྒྱག་གི་མ་ན་ངས་ཅི་འདི་ང་ཅིག་ཐག་ཉེ་གོ། ཅི་གི་ཤ་ཤ་ཟོ་སི། ངས་ད་ངས་རང་རང་ཐག་ཟིག་རང་ངུ་ཟུང་འདི་ཤོང་ཤོང་ཤོང་འགྱོ་ཅིག་དེ་གི་ཤ་ས་ཅིག་ཤི་སྟེ། ངས་དུ་དུ་གྱུར། ཁྱེད་ར་སྒོར་ཅི་ཟིག་རང་གི་དུ་ཅིག་གི་ཞི་མོ་ཟོ་ལོ་ལོ་ལོ་འབབ་པར་དགོས་གི་ར། དེ་དེ་བ་ནང་ན་ཞི་མོ་དུ་ཁོ་རང་དུ་དུ་མོ་མང་ཟིག་འུ་ཚོ་སྡེ་བ་ནང་ན་སྒྲོལ་མ་གི་ཡག་ཞིག་བ་ནི་མ་ཡེ་དེ་གི་ད་ཨ་གི་ལོ་སྒྲོལ་མ་བབ་ཏོ་ནི་མིན་ནི། ད་བབ་རུང་ར་གི་དུ་ཅིག་ག་མོ་ཙ་བཙན་པོ་ཟིག་ཁྱི་མ་ར་དུ་ཐུབ་ཀ་ཨ་གི་གི། ཁྱོད་ར། ཁྱོད་ད་གི་དུ་ཅིག་གི་དགའ་པོ་ཡིན་གྱི་ན་ད་ང་ཁྱོད་ཉིན་རྒྱང་ཉི་མའི་འཇོག་ཡི་ཆང་ད་ཆག་ནི། ངུ་ཟོ་སྐྱི་ག་རོ། ཡ། གི་དུ་ཅིག་དུ་ཀོ་དུ་དུ་མོ་འཇིག་གོ་ཟིག་རང་དེ་ཤོང་ཉེ་ཉན་ག་ཤོང་དེ་ཤོང་ཉེ་ཉེ་ལང་ཡི་ད་རི་ཉེ་ཉེ་རྒྱག་ནི་ཟིག་ད་འཇིག་ག་ད་ད་འཇིག་ག་ཟིག་ དེ་གི་ད། ཨ་ཅེ་ཀི་ཏོ་རི་མ་ཤར་གོ་ནི། ཨོ་ལེ་ཨ་ལེ་ཤི་ད་ཁྱོད་གང་འགྱོ་གོ་ནི། ང་ཡོན་འགྱོ་གོ་ནི། ཨོ། ད་དེང་ད་ཅི་ཀི་ཏོ་ལེ་ལེ་ད་ང་ཆར་ཐ་ཡི། ཨ་ཆར་ཐ་ཏོ། ད་སོ་ཡོད་ན་མར་ང་ཏོ་ད་དེང་ད་ཅི་ཉུག་ཉུག་ཞིག་གི་ཟིག་གི་དང་ཐ། ཨ་ལ་སུ་ཟིག་གི་དང་ཐ། རང་ཁྱོག་ད་ཅི་མ་ཉན། ད་ཅི་སྒྲོལ་མ་ཚ་ནི་ང་ནི། སྒྲོལ་མ་ཚ་ནི་ཏོ་ཁོ། སྒྲོལ་མ་ད་ཅི་ལུག་རྫ་ན་ཏི་ད་སོ་སྒྲོལ་མ་ལུག་ཁ་ལེན་གི་འགྱོ་གི་རང་རང་ཁྱོག་སྔོན་ན་སོང་སྒྲོལ་མ་བཀག་དང་ཡང་ལུག་ཁ་ལེན་གི་མ་ཞིག་རང་ཐོག་ཐོག་ད་ཐུག་གི་ན་ན་འདྲ། ད་རང་སྒྲོལ་མ་ཐོག་ཐོག་འབྱར་གི་ན་ན་འདྲ། ད་དུ་མོ་དེ་ད་སོང་ཙར་ཙིར་ཟིག་ན་ད་ཁོ་ངས་ཨ་ར་ཁྱི་དུག་ཟིག་ཅིག་མ་ཡི་དུག་ཟེར། ཁོ་སྒྲོལ་མ་དག་གོ་ན་ཅིག་ཟིག་ཁོ་སྒྲོལ་མ་དག་གོ་ཐོག་ད་མག་པ་དག་གོ་འདུག་གི་རེད་ཡ། འོ་དག་གོ་ན་ཅིག་ཟིག་ང་དག་གོ་འདུག་གི་ཟིག་ད་མི་ཆོག་གི་དེ་འདྲ་ང་ལ་ཁ། ཨ་ལ་ཁྱོད་ས་ཅི་ཡིན་ན་མ་ན་དེ་ར་མ་ཐུབ་ན་རེད། ཐབས་ཡོད་ཟིག་ཐབས་གི་གོ། ཚེ་ཀའི་འཇམ་སྐྱེད་ཨ་རེ་ལ་འདི་ཅི་ཟིག་གི་ཁུར་ཟིག་རྒྱབ་དང་རང་ཞིག་ག་ཡོད་ནི་ཟིག་ཡོད་ཟིག་ད་ཆོག་དེ་འདྲ་ངས་ཀྱི་ཤུགས་གི་ཤང་དང་ཀྱི་གི་ཞིག་རྒྱག་འདུག་ད་ར་ནང་ཀ་ཡང་ཆུ་ཀ་ཆོ་བཤད་རྒྱུ་མང་ནི་དེ་འདྲ་ངས་ཁྱེར་དང་། ཨོ། ཨ་ལྷའོ་དེ་ཆག་གི། ཁྱོད་ཁྱོད་མེད་ཀ། ང་ཁྱོད་མེད་གི། ཨེ་ཏྲ་བཅར་རྒྱ་ཆག་ཐ་གོ། ང་ད་ཞིག་ཡོང་གོ་དྲི་ད་སོ་ཤོང་རང་བཅར་ནི་ཀར་ཧོང་ངོ་དོ་གོ་རི་ཙང་ཤང་ས་ན་འཇོག་གོ་ནི་ན་གནམ་ན་འཇོག་གོ་ནི་ར་མི་ཤིག་རང་ཅིག་ཕུ་རི་ཟིན་ཟིག་འཇོག་ཟེར་གི། ལག་གི་ལུས་ཁྱོག་ནི་ལས་ཡང་ཐུབ་ད་ངས་ཁྱེར་བཏང་ད་བ་ཡོང་། ཧའོ་ཧའོ་ཤི་ལ་ལེ་ལ་ཁྱོད་ཅིག་ཅི་ཤོང་ཨ་ནི་ཅི་མ་འཇོག་ཁ་བཏང་ཟིག་དེ་དེ། ད་མི་དགོས་གི། ད་ང་འཇོག་རྒྱ་ཆེ་གི་དོ། ཨ་ལ་ཁྱོད་མེད་ཀ་ཤི། ཁྱོད་མེད་གི། ད་ནང་ཀ་ར་ལུག་རྫ་འཇོག་ད་སོ་སྒྲོལ་མ་ཀ་མོ་གན་གི་སོ་མ་འཇོག་ཟེར་ར་ཧྲ་ནི་རུ་གོ། ཡ་ཡ་ཡ། ཀ་ཆོ་ལ་འཇོག་ནི་ཉི་ཟིག་ནི་མ་རེད། ཡ་ཡ་ཡ། ནང་ཀ་སེམས་ཅན་ག་ཅིག་བཤད་ནི། ཡ་ཡ་ཁྱོད་སྐྱོན་མེད་ཀ། སྐྱོན་མེད་ཀ། ད་ང་བུ་སྐྱོ་གོ། ཡ་ཡ་ཡ། ཡ། ཧུ་ཡེ་ཡ་ཡི་ཡ་ཡི་ཨ་ཤིང་ཁུ་ཡ་ཡི་རེ་མགོ་ང་ཧ་གི་ཧུ་ཡི་ཧུ་ང་ཨ་ཤིང་ཁུ་འུ་ཞིག་ཡོད་ཡ། འདི་འུ་ཐུག་ཧུ་ཁུ་ཧུ་ཞིག་ཨ་ཤིང་ཁུ་ཆོད་རྒྱུ་མེད་ཡ། ཧུ་མ་གི་ཧུ་ཡི་ཧུ་ང་ཨ་ཤིང་ཁུ་འཇུ་ཞིག་ཡོད་ཡ། གལ་འོ་མ་ཧ་དུ་ཧུ་ཀུ་ཨ་ཤིང་ཁུ་ཆད་རྒྱུ་མེད་ཡ། ཧུ་ང་གི་ཧུ་ཡི་ཧུ་ང་ཨ་ཤིང་ཁུ་ཁ་ཆིལ་ཡོད་ཡ། ངའི་གདོང་ཡི་རྒྱབ་ན་ཨ་ཤིང་ཁུ་ཐུབ་རྒྱུ་མེད་ཡ་ཞེས། བརྗོད་མ་ཐུབ་དེ་བརྗོད་ད་ཡོད་ལ། ཁྱེད་གཉིས་གཏོང་རེས་བརྒྱབ་ནི། ཁྱེད་གཉིས་ཀྱིས། དེ་གསང་རྟགས་ཅི་ནི། རྒྱ་ཡ་ཡ། རྒྱ་ཡ་ཡ་དོ་ཁོ་ང་རྩ་ལས་གཏོང་རེས་བརྒྱབ་ཟིན་ཨོབ་དེ། ཁི་གེ་ན་སྒྲོལ་མ་ཆི་ཉ་དུ་ཁོ་ཆི་ཟིག་ཞིག་གི་ཨ་གི་སྒྲོལ་མ་ཡིན་དེ་ཙང་སོང་ད་ཁྱོད་དུ་ཁོ་སྒྲོལ་མ་ཡིན་ནི་མ་ཞིག་དུ་མོ་ཞིག་ཤལ་དུ་མོ་ཞིག་ད་གདོང་ཤ་ཅི་པ་ཟིག་རྒྱབ་དང་པ། ཅི་པ་ཟིག་རྒྱབ་དང་པ་དོ་ང་དོ་ནམ་ཟིག་ཁྱོད་སྒྲོལ་མ་ཡིན་ནི་ཟེར་ཡ། ན་ཁྱི་དང་མ་ཟིག་ཨ་ཉ་དུ་ཁོ་ཆུང་ཆི་ཆུང་འཇོག་ཡིན་ནི་སྐྱེ་ཡ་ཞིག་གི་ནང་ལག་ཆགས་ནི་ཅིག་ད་ཡི་ཨ་གི་སྒྲོལ་མ་ཡིན་དུ་འདོད་དང་ད་ཁི་གེ་ཅིག་བཤད་དང་ན་ཁྱི་ཨ་གི་སྒྲོལ་མ་མིན་ཞེས་མི་ཤེས་ནོ། ཡ་ཆུང་ཆི་ཆུང་འཇོག་དོ་ན་ང་ཁྱོད་སྒྲོལ་མ་དོ་ཁོ་ལོག་འཇོག་ནི། ཁྱི་ཆུ་དེ་ཁབ་ལི་ད་ང་ད་ཡུ་ནང་གཉིས་ཁ་འཁོར་འཇོག་ནི་མི་དགོས་ཨ། ཨ་ཟིག་གི་མ་ཁུ་ཨ་འོ། ཨ་སྡུག་གི་མོ་འཇུག་ན་ཨ་གི་ད་ངུ་ན་ཨ་རྒྱག་ཨ་གི་ཤན་འཇོག་སྡུག་གོ་ཅིག་ཤན་ནི་འོ། ཡ་ཁ་འཇོག་རྒྱུ་ཡེ་འཇོག་གི་མི་འཇུག་མ་ཁ་འཇོག་རྒྱུ་ཡེ་འཇོག་གི་མི་འཇུག་ཨ་གི་རྒྱབ་ཆད་ཅིག་རྒྱབ་ཏུ་ད་ཨ་གི་སྙིགས་རི་མ་འཇུག་ཤི་ཅིག་དགོང་ཨ་ཟིག་ཁ་ཡི་ཡོང་གི་ཨ་སྡུག་གི་ད་ཅ་རྒྱལ་ཅིག་འདྲ་ཡི་ཅི་ཅང་ཅི་ཅིག་ཤི་འོ་མ་འོ་ཨ་འོ། ཨོ་མ་ཤི་ད་ཆ་བོ་གདོང་རིས་དག་གོ་རྒྱག་གི་ན་གཞུག་ནས་ལ་ང་ཚོ་ནང་འགྲིག་ཁར་ནི་མི་དགོས་ང་ཚོ་ཁར་ནི་མི་དགོས། ཨོ་མ་ཤི་ཨ་སྡུག་གི་མོ་འཇུག་ན་ཨ་གི་ད་ངུ་ན་ཨ་རྒྱག་ཨ། ཨོ་ད་ཆ་བོ་དག་གོ་ཤ་ད་ནང་འཛིང་ཤེས་དོ་ཡ་ཁ་ལུར་གི་འགྲིག་ནང་འཛིང་ཤེས་འགྲོ་ཤེས་གི། ཨ་གི་ཆུ་ཤ་མི་ད་གདོང་ཡི་རྒྱུག་གོ་ནི། ལི་ཆུང་ཉ་ཨ་གི་གདོང་ཡི་རྒྱུག་དོན་མེད་ལ། ཨ་གི་ཆུ་ཤུ་གདོང་ཡི་རྒྱུག་གོ་ནི་འདི་ཆུ་ཅི་ཨ་མགོ་ཆག་ཤག་ཧ་སོང་ནས་ཤིག་ཅི་ཅི་རིག་ཅི། ཨ་མ་ཆུ་མོ་ཞིག་ནི་ཞི་མོ་དུ་མོ་ཅིག་གི་ཆུ་ཅི་ཆུ་མོ་ཞིག་ཨ་ན་མ་ན་དུ་མོ་ཞིག་ནོ་ཁི་ལེན་ཞི། ཡེ་རྒྱ་རིག་ཅི། ཨ་དུ་ག་ནི་ཀེ་ཨ་གི་མ་ཉ་ཨ་གི་ད་རིག་ཅི་ཆུ་ཀ་ཤི་ལོ་ནི་མ་ཉ་ཅི་ཞིག་ཨ་ཅེ་ལང་ནི་ཆོ་མི་དགའ། ཉི་མ་ཤི་མ་མི་དགའ་ཤ་ཀ་གི་ཅི་དགའ་ནི། ཅི་རིག་ཅི་གི་གོ་ཞོ་ཉ་ནི་མ་ཅི། འདི་ག་ཞིག་པ་ཅི་དགོང་ཀྱང་གི་མིན་དུ་མི་འདུག་གཉིས་ཀ་ཞིག་མི་འདུག་ནི། ད་སོང་ད་ཁག་མེད་ར། ད་རང་ད་ཁག་མེད་འདུག་ཨ་ནི་ཨ་ཆུ་དེ་ནང་ཤི་ལ་ཀ་ཆི་ཆི་ས་དེ་གདོང་རིས་ཨེ་ཀི་ཟེར་ག་དེ་ནི་རེད། དུ་མོ་དུ་ཟེར་ཡི་བཏང་ནི་རེད་མོ། ངས་ད་དེ་ནི་མ་རེད། ཞི་མོ་ཀ་དུ་མོ་ཟིག་མིན། དུ་མོ་ཟིག་ན་ངའི་མི་ཁྱི་ནི་ཟིག་ད་ཆུ་མགོ་གང་ནས་ཅི་བཞག་རེད། དུ་མོ་དེ་ཁྱེར་ད་ཨ་མའི་ནང་ནང་སོང་ང་སྡུག་སེར་བཏང་ལ་ཟིག་ནོ། ཁར་ཚང་སོང་ར་འཁྱོག་ལ་ཀར་ཆུ་རྒྱུག་དང་། ཨོ་ཟེར་ད་མི་འཕྲད་དུ་བཏང་འདི་གི་མ་ར་སོང་རེད། ག་ཅི་བཏང་གདོང་རེད་ནི་ཆུ་མགོ་ཉི་ཁ་དོག་གི་དེ་མི་ཚེ་ཚ་གང་ཅི་རེད། དུག་ཟིན་ནི་མོ་ངའི་ཨ་ཉི་མ་འདི་ཤོད་དེ་ནང་རྒྱུ་ཡོད། ད་ཁྱོད་ར་ལོ་འདི་མོ་ཟིག་ཐོན་དང་ཤི་ཙ་ན་མི་ཧྲ་གི། ཨ་མ་ཁུ་རུ་ཤི་བཏང་ནས་སོང་ཟེར་རྒྱུ་ཡོད་ནི་མ་རེད། མོག་པ་ཟིག་ཟིག་བཞག་ཅིག་ན་དེ་ཧྲ། ཨ་ཆུ་དེ་ནང་ཤི་ལ་ག་ཤི་ན་ཆུ་ལོན་པ་ནི་མེད་གི། ད་མི་ཤི་ཟིག་སང་དག་ན་ཤི་ཟིག་ལས་ཕྱིན་ཟིག་ཤི་སང་དག་ལ་མི་དགོས་དུ་མོ་ཉིད་ཁྱག་ཁུར་ཅི་ད་མེད་ག་མི་ཤི། དེ་ན་ར་འཁྱོག་ར་འཁྱོག་ར་ཉིན་རྒྱང་ཡོང་ང་ཅུ་བཤད་ལ་འདུག་གི་མི་འཇུག་གི་ར་ངས། ཨ་ཉ་ཉང་ཧྲང་འདྲ་ཟིག་ཡིན་ནི་རེད། རིག་ནི་ལི་ང་དུ་མོ་དུ་མ་ཕྱི་ཟིག་ཁ་ས་གི་ཟིག་ཤོག་ཨ་ཆུ་དུ་ཅི་ནང་ད་ལོན་པ་མི་ཟིག་མེད་གི་མོ། ཡོད་དུ་ང་ད་ས་ཡ། ཨ་ར་ངས་ཅི་བཤད་གོ་ང་བཟང་ས་ཟིག་ཤི་ལ་ཟིག་དྲ། ཡ། ཤི་ལ་ཟིག་ཤི་གི་ག་ཟིག་ང་རྟ་མགྲིན་ཚེ། ངས་ཅི་ང་ངོ་ཟིག་ཐོན་ཟིག་ཡ། དོན་དག་ན་ར་མེད་གི་འདོད་ན་གཉིས་ཁ་རོག་སྐྱེར། ད་ད། འགྲོ་མ། ཨའོ། ཁྱོད་ནི་མ་འདི་ཤོག་གོ། ཁོམ་རྒྱུ་ཁོམ་མོ། ཁོ་ན་ང་ཨང་བ་ཟིན་འགྲོ་ཐོང་རྒྱུ་རེད། ཡ་ཡ་ཤོག་མི་ར་ཆི། ངས་གཏམ་འདི་ན་ཅི་ཤི་ལོ་དྲ། ཨ་ཤི་སོང་གི་སོང་ད་འགྲིག་གི་འདུག་ཡ་རོ་ར་སྣ་སྙིགས་རྫོལ། ཡང་སྙིགས་རྫ་ཟིག་ག་ཁྱེད་ལུས་ཡིན་ཁྱེད་ཉོ་རྒྱུ་ལུས་ཡིན་ཁྱེད་ཉོ་རྒྱུ་ཟིག་ད་ད་ཁྱེད་ཉེ། ཟོག་ཆུ་ནང་ནས་མགོ་ནས་ཐར་ར་ཅིག་བསྡད་སོང་ལུས་ཡིན་ཁྱེད་དོག་ཉེ་དང་ཡང་ལག་གི་འཕྲོག་ཏུ་ད་ཤེག་གླར་རྒྱུག་ལན་ཚག་སྐག་ཟིག་ག་ཅ་ངན་ཟིག་ཐག་ཐག་ད་ཉིན་གི་ད་ཅི་ཅ་ངན་ཧ་ལས་ད་རྒྱག་མོ་རྒྱག་ཟིག་ནི་མ་ཆུ་ཐག་གི་ལ་མ་གི་ནོར་ཟིག་ནི་མ་ན་སྙིགས་རྫོལ་གླར་རྒྱུག་མགོ་ཟུར། ང་ཁྱོད་རིག་ན་ཡིད་ཆད་གི། འཇིག་རྟེན་ཧོ་རེ་སུབ་ན་མོ་རེ། རེ་རེ་དེ་ཁྱིམ་རེ་རེ་ན་མནའ་མ་རེ་རེ་ཧང་ཁྱོད་ལག་མནའ་མ་ཟིག་མ་ཡོང་ནི་རེད་ལ་ང་མ་ཐུག་ནི་རེད། གན་གི་ཀ་མོ་ཀ་བྱས་ནི་མ་ཐུག་སུ་དག་མ་ཐུག་ཡ་ངི་ལག་མནའ་མ་ཡོང་ན་ཁྱོད་ལེན་གཅིག་གོ་ཡོད་ལ། ཁྱེད་ང་ལེན་གྱི་མེད་མོ་ཤེས་ནི། ང་མནའ་མ་མི་ལོན་ནི་དགའ་པོ་ཟིག་རེད་ཟེར་ནི་ཁྱེད་ང་དུས་ཚོད་ལ་བ་གི་ཐོན་ནོ་ནི་མ་ར་རོ་ཁྱེད་ཀྱི་དུ་མོ་དུ་མ་རེད། ཡ་ལེན་སྐྱིད་ཡོད་ནོ་ཤེས་ཁྱོད་ཤོག་མནའ་མ་འགྲིག་ནོ་ཨ་མྱེས་རེད་ལ། ཨ་ལ་འདི་འདི་མོ་ཤི་མ་ལོག་པའི་སྐད་ཆ་བཤད་ནི་རེད། ཁྱེད་སུ་ཁྱེད་ལས་ངི་ས་ད་དང་ནི། སུ་ཀི་ར་ཀུ་ཙུམ་འདི་ཅིག་ད་དང་ཟིག་ཨ་ཡེ་ཁྱོད་ཚོ་ད་ད་ཁི་ཨ་ཁྱི་ཚོ་རྗེས་རྗེས་མི་འགྱོ་ཆེ་གཅིག་ཐེ་ཚོང་ན་གཅིག་ཤ་ར་གཅིག་ཐེ་ཚོང་ན་གཅིག་ཤ་ར་འདུག་མི་འགྱོ་ཆེ། འདི་འདི་མོ་བཤད་ནི་ཧ། ཐོ་སི་ཤེས་ཏོ་ང་ཚེ་ད། ཡ། ཨ་ཡེ་ཁྱེད་ད་གི། ཚེ་གང་ཟིག་ག་མནའ་མ་མནའ་མ་དོག་ཟིག་ཞིག་དོམ་ཟིག་ན་ཟིག་དེ་ཁྱོང་། དུག་མ་ཡི་དྲ་ངས་ཁྱོད་མནའ་མ་ཁྱི་ལ་ངོ་ཡ་ད། ཁྱེད་ནམ་ཁྱི་ལ་ཡོང་ཁྱི། ཡང་ཁྱི་ཁ་ལ་གོ་ནི་ལེ། ཅིག་མ་བུ་ལོ་མ་ད་ཁྱི་ང་མི་བློ་ནི་རེད། ངས་ཁྱོད་གང་ཤོག་ཟིག་དམ་བཞག་ཁྱི་ད། ཨར་ཅི་ཞིག་གི་ཟིན་ནི། ཞིག་གི་ཟིན་ནི། ས་དོག་ཁྱི་ལས་ངོ་ཁྱོད་མནའ་མ་དོག་ས་ཡིན། ཀི་ཏོ་ཁྱི་ཚང་གི་སྒྲོལ་མ། ཨ་ཀི་ཏོ་ཁྱི་ཚང་གི་སྒྲོལ་མ་དོག་གོ་འདི་དེ་ངས་ཀི་ཏོ་ཁྱི་དྲ་ང་ཅིག་ཨ་ཅི་ཐོག་དེའི་ཐོག་ཅིག་གི་ཉེར་དེ་ཨ་ཡི་ཁ་ལག་གཉིས་ཀ་འཛོམས་འདི་ཟིག་ཞི་མོ་ཟིག་ནི་བ་གི་དེ་བལྟས་ན་ངས་ཅིག་ཡི་གེ་ཅིག་བཟང་ཤེས་རྒྱ་ཡག་མོར་གོ། ཐམས་ཅད་གོ་ཅིག་ཧྲ་ནས་ཟིག་དེ་ཁུག་ད་ངས་ར་འདི་ནས་ཐུག་གི་འདུག་གི་རིག་གི་འདུག་གི་དེ་ངས་ཞི་མོ་དགའ་ཟིག་ནོ་ཁོ་ཐག་རེད། ད་ཁྱི་ཁ་ལ་གོ་ནི་ལེ། ངས་ཁྱོད་ལོམ་ཟིག་མི་ཐུབ་ག་ལས་ངན་པོ། ངས་ཁྱོད་ཤེས་གི་ཟེར་གོ་ནི། དང་མ་ཆུང་རིགས་ད་ཚོ་རེ་ཁྱི་ང་ཨ་གོ་དང་མ་ནས་འུ་ལི་བྱུང་སྡེ་བ་ནས་མགོ་ནས་བསྡད་ནོ་མིན་ཞུ་ནས་བྱུང་འདུག་མ་མྱོང་དུ་ཟེར་ཟིག་དེ་ཁྱོད་གི་ད་ངས་ར་ཚད་ཀི་ར་མགོ་ནས་སའི་ད་དང་ཡག་ཞིག་ལེན་ན་འདུག་གི། ཀི་ཏོ་ཁྱི་ཚང་གི་སྒྲོལ་མ་ཡག་མོར་གོ། ཨ་ཆུ་སྡེ་བ་ནང་ལ་བྱུང་ཀྱག་དོན་ཟིག་གན་གི་ཡན་ཟིག་མེད་གི། དེ་ད་ངས་ག་ལེན་ན་འདུག་གི། ཡ་ད་ཟིན་ནོ་ངོ་མ་ཡིན་ཡ་ད་དུ་མོ་ཟིག་འདི་ཤ་ལ་མ་སོང་འདུག་གི། ཡ་ད་ཆི་ཟིག་ཁྱི་ད་གི་བཙོང་གྱི་ན་ཁྱེད་ཀྱི་ཁྱི་གང་གི་ཐོག་ཤོག་ཨ་ཕ་ཁྱོད་མ་རྔམ་ར་ད། ཡིན་ན་དང་མ་ནས་ཁྱེད་འདི་གི་སློབ་གསོ་བཏང་ནི་མིན་ནི། ཨ་མི་བུ་ད་གོ་དགོས་མི་བུ་དྲིས་གོ་ཟེར་ནི་མིན་ནི། ད་ཁྱོད་ལྷོ་ལ་བ་རྡོ་ད་ད། ངས་ཁྱོད་ཉིན་ཚིག་ཨ་ཕ་ཟེར་ཐ་སོ་ད་ཡིན་ནི་རེད་ཡ། ཡ་ད་ཆོག་ཨ་རོ་ད་ལྟར་གོ། ད་ཡིན་ཡ། ནང་ཁ་ནས་ལས་ངའི་ཁ་ཅིག་གོན་གྱི་འགྲིག་ག་ད་ཧ་ཅེར་ངས་སྒྲིག་གི་ཞོག་པ་དྲ་ང་ད་རུང་སྒོ་ན་ཁ་རེ་ཁེར་འདུག་ངས་དེ་ཡི་གེ་སྒྲིག་གཏོང་བ། ཁྱེད་སྒྲིག་ག་ཤོག་ར་ངས་ཁྱོད་གོན་ནི་ཁྱོད་ལ་ཡོང་། ཡ་ད་དེ། ཨ་རོ་གཏམ་གི་སྙིང་ཆེ་བ་ཡོད་བ་དྲ་སེ་གི་སྙིང་ཆེ་མ་ཡོད་རེད་མགོ། ཡིན་ཡ། ཨ་ནི་གི་འབའ་སྣང་ནས་མགོ། སྣ་ནས། ཨོ་ལེ། ཁྱེད་ཀྱི་འདི་ཁ་འགྲིག་ཟིག་བྱ་རྒྱུ་རེད། ད་ཚོ་ད་གཉིས་ཀྱི་ཧ་བའི་འདྲེ་ཐག་མི་གཅོད་ན་ཉོ་རང་ཉར་རྒྱུ་གི་དྲ་སྤ་ཐོན་པ། ཡ་ངས་སྐྱེས་གི་རང་ཁ་འགྲིག་ཟིག་མི་བྱིན་ཟིག་ད་གང་ཁྱོད་ཁ་འགྲིག་ཡ་ད་དེ་གོང་ད་ཅུ་བ་ལ་འཁྱོལ། ཆི་ཟིག་རེད། ད་བ་ཅང་འདི་ཚོ་ལམ་འགོག་རྒྱུ་ཟིག་ལུས་དོ་ནོ། ཆི་ཟིག་རེད། མྱིག་གི་ནང་བཟོ་ཙི་ཙི་གི་ཟིག་ལུས་དོ་ནོ། གྲོག་མ་ཡིན། རི་གང་སོང་དང་ན་མིན་ན། མ་བྱུང་ཡ། ང་ཤི་ནས་དགོན་ཆེན་ཟིག་བ་ནི། ཡིན་ན་ང་ཟིག་སང་ཞོག་གི་པ། ཤང་མེད། ངས་ཁྱོད་ཆི་ཟིག་འདུག་གི་ཤང་ཡིན། གྲོག་མ། གྲོག་མ་བཤད་གོ་ཅིག་ཤང་མེད། ཅི་བཤད་ཅི། ཆི་བཤད་གོ་ནི་ཁྱོད། ཡིན་ན་ཟུ་ཡིན་ཅི་ཟིག་ཁྱེར་ཡོང་ཁང་ཁང་ཟ་ལ་བཞག་ད་ནོ་སི་སི། ཨ་མོ་དེ་དུ་གོ་ཨིག་དོ་ནི། དེ་དུ་གོ་རིག་དང་དུ་གོ་ཀི་ཀི་ནི། ངས་ཀི་དུ་གི་ནོ་ཆེ་ས་ནི། ཡིན་ན་ཁྱེར་ཡོང་ཨེ་རེ་ཨེ་རེ་ལི་བཤད་གོ་ནི། ཆང་ད་ང་ནི་ཁ་ཤང་ཁིང་གི་གདོང་ཡིག་རྒྱབ་དང་ད་ཁི་གི་ལུང་ཅིག་སྤྱི་དང་ད་ཅི་ཆུང་ནི། ངས་སེམས་ཤིག་སྤྱི་དང་ན་སེམས་ཅིག་ཆེ་རྒྱུ་གི་དང་བོ་ད་འདི་ན་བདག་ཡིག་ཡ་ཧྲ་གི་སོང་ཤི་ཤི་ར་ཤི། ཆེ། སི་སི་ན་དེ་ཤི། སོང་དང་། སོང་སོང་དག་གི་ན་སོང་ཤི་ར་སོང་སོང་དག་ཤི། ཨ་ནི་གདོང་ཡིག་དང་ཁ་ཤི་བོ་ནི་མ་ཡེ། ན་སོང་ཁི་ཁིར་ཚང་ཤིན་ཐོག་ནང་ཀ་ད་དེ། ད་ད་སོང་ཤིན། ནང་ཀ་ད་དེ། སོང་སོང་ཤིན་ཟི། ནང་ཀ་དེ་ཟི། སོང་སོང་ཡ་ཨོ་ཤིན་ཡ། ཤིན་ཟི། ཡ་ཨོ་ཡ་ཡ། ཡ། ཡ་ཅོ་ཀ་ཨུ་ཞིག་མི་ཉན་ནི་ཅོ་ཀ་ཞིག་ཙ་ནེ། ཐོ། ཞི་ཏི་ལྟ་གོ་ནི། མིན་ན་ར་ཞི་མོ་ལྟ་གི། ཡ་ཅི་ཞི་མོ་ཟིག་ད་ཡོང་ངས་ཐེ་ཁོང་ན་ཅིག་བཞག་ནི་མིན། ཨོ་ལེ་ངས་ཞི་མོ་ཟིག་ད་ཡོང་ཐེ་ཁོང་ན་ཅིག་བཞག་ཡ་ད་ཁྱེད་ད་ཡོང་རིག་ད་གསར་མོ་ན་ད་ཡ་ག་རག་ཞིག་ལྟ་རེ། གསར་མོ་ཡ་ཚ་ཁུ་ག་ར་ཐེ་ཁོང་ཁ་ཐོག་ཞིག་གི་སེ་ལི་བཞག་ཡ་ད་ཞིག་རྒྱོབ་ར་ག་ར་ངས་ཞིག་ལྟ་རེ། འཆོར་རྒྱུ་ཟིག་མེད་ཀ་ར་ཁྱེད་ད་རྒྱག་ཞོག་ད་ཚོ་གང་ཟིག་གི་བྱང་ནི། ཨེ་ཅོ། ས་རི་ཧྲ་ནར་ད་བོད་ལྭ་ཡག་ནར། ད་ཚི་ལེན་ཡག་ནར་ད་ཧེ་ཐོ་ཡག་ནར་ད་ཤ་ཐོ་ཡག་ནར། ད་གསར་དུ་པར་ཡ་ཨ་ཨ། ཨ་ལ། ཧའོ་ངས་མ་ཤེས་ཡ། ཡིན་ད་གསར་དུ་ཡོད་རང་གི་རང་གི་ས་རི་ཧྲ་འདི་ཤེས་ནི་མ་མོ། ད་ཀ་ནས་གཞན་པའི་དེ་ནི་ད་ཤེས་ནི་རེད། ཨ་ར་ངས་ཁྱོད་ཅིག་བཤད་ཡི། ད་ཚེ་ཉི་མ་རྒྱ་བོ་ནམ་ལངས་ན་ས་རིག་ན་ཀ་པ་ཧོ་འདི་ནང་ནས་འཐེན་སྐུ་དོག་གོ་རྒྱ་ཤི་ཏི་ད་ཡ་སྡུག་ལྷོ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 ག་རྒྱུ་ར་ཉི་གི། ང་སང་ད་ག་འགྲོ་སོང་ཞི་མོ་ད་ན་མ་ཧྲ་ག་ད་ཆར་གི་ད་སོང་། ངས་ད་ད་རྒྱུ་རེད་དྲ་ངས་ཁྱོད་འདང་རྒྱག་གོ་ནི་ག་ར། ས་རི་འདི་མོ་ཟིག་ཧྲ་གི། ཧོ་ལོ་5་3་15་བུད་ན་བློ་ཧ་མི་འདྲི་ར་གྲོ་མ་མི་བཙོང་ཟེར་ནི་རེད་ཁྱོད་དེ་རེད། ད་རང་ཀ་པ་འདི་ནང་ནས་ཤི་ངན་ཆོ་ད་ཡི། ཁྱོད་འདི་ཤེས་དོ་ལ་ཐོང་ར། ཁྱོད་ལོ་25བུད་དུས་ཐ་ཚོ་ར་ཁྱོད་ཀ་པ་འདིའི་ནང་ན་ཡོད་ཀྱི་རེད་ཡ། ཁྱོད་ལོ་35འདི་ཐ་ཚོ་ར་ཁྱོད་ཀ་པ་འདིའི་ནང་ན་ཡོད་ཀྱི་རེད། ཁྱོད་45འདི་ཐ་ཚོ་ཁྱོད་ཀ་པ་འདིའི་ནང་ལུས་སོང་ངས། ཁྱོད་ཁ་ཡ་ནར་ད་གི་ཞི་མོ་ཚང་མ་ག་ནས་བུད་སོང་ངས། ད་ཨ་ཡེ་ཀི་རྡོ་ཁྱེད་ད་ཁྱེད་ཉམས་ནི་ཤུ་ན་གཅིག་ག་ཡོད་ཀྱི་མ་རེད། ཡ། ད་སྐྱག་ཅོག་བཤད་མི་རིགས། ངས་དོན་ངན་ཆི་ཟིག་སྒྲུབ་དགོས། ཁྱེད་ང་ཆི་ཟིག་སྟེར་གྱི། རིག་གི། ཁ་མ་དེ་ནི་ཤི་ད་ནོ་རིག་གི། ཁྱོད་དྲང་མོ་མོ་ཤི་ལ་བྱེད་ཀྱི། ཁྱོད་བཙན་ནས་ཀླད་པ་འོང་དར། ང་གསང་བདག་རིག་ག་འོང་དར། ཨ་གཉིས་ཀྱི་མཉམ་འབྲེལ་ཟིག་བཏང་གྱི་ན་ཨ་རོ། བྱུང་སྡེ་བ་འདི་ཨ་གཉིས་ཀྱི་དོ་ཟླ་ཡོང་ནི། ཁྱོད་དྲང་མོ་མོ་ཤི་ལ་བྱེད་ཀྱི། ད་སང་ཁྱེད་ང་རོགས་ཟིག་གི་གོ་གི། ཁྱེད་ར་འཁྱོག་ར་སྐེ་འཁྱོག་ར་ཀི་རྡོ་ཁྱེད་དྲ་ཀ་ཆུ་བ་ར་ཁ་རྒྱལ་དེ་དང་ཉོག་པ་བཏང་གོ་གི། ད་འོང་ཟོ་ཁྱེད་སྒྲོལ་མ་རྩ་སོང་ད་ལི་ང་སྟོད་དྲ་རྒྱལ། ཁྱེད་ང་ཉ་འགྲིག་གི་ཞིག་ག་གཏོང་། ངས་ཁྱོད་ལུག་ཟིག་སྟེར་དང་། ང་ལུག་ཟིག་གར་ཁྱེད་དགོས་མི་དགོས། མ་རེད། ངས་ཁྱོད་ལུག་ཁྱེར་ར་འགྱོ་བཙོང་རོགས་ཡེད་ལ་དང་། ཨ་ནི་གི་ཁྱོད་དགོས་ནོ་མཁོ་ནོ་ཚང་མ་ཉོ་དང་། དེ་ག་ལ་བཏང་ཡོང་པས། དེ་ཧ་ནི་བཏང་ཚོ་ངུ་ལུན་ཅི་ར་ཆོག་ཡར། ངས་ར་བཏང་ཚོ་ཁྱོད་འཐེན་ཁུ་དུ་མོ་ལས་གོ་དྲ། ཨ་རོ་རྡོ་འཇོག་སུ་གོ་ད་ལག་ཅིག་མ་འོང་ད་བཏང་ཚོ་ཅིག་མ་འགྱེ་ད་བ་ཡ། དེ་འགྱེ་ན་ར་ང་ཉིན་རྒྱང་ཡོང་ཁྱོད་འཐེན་ཁུ་རྒྱག་རོགས་ལ་ཙེ་འདུག་ད་རེད་ལ། ཨ་རོ། ཨ་རོ། ཡིན་ན། ཡ་ཆོག་འཐད་པ་ཡིན་ན་ཟིག་ཡིན། དོན་དག་འདི་ཁྱོད་ཨ་ཉ་ར་གནམ་སྔོན་པོ་མིན་ནི་གཅིག་ག་ར་ཤེས་ནི་མ་རེད་གོ། ཤེས་ནི་མ་རེད། ཧོར་བ་ཚིག་ཐོག་ཕ་ར་རྗེས་ཐོག་ཡིན་ན། ཡིན། ཡིན་ན། རྒྱ་ག་གོ་ཨ་ར། ཡ། འཆོར་གི་འཆོར་གི་དང་དུ་ཤོར་རྒྱུ་ནི་ཡ་འགྱོ་རྒྱ། ཁྱེད་ཁ་སང་ལྷ་མོ་རི་མ་དོ་ཁོ་ན་གྲོགས་ཡི་དང་། ཡི་དང་མ་ལོ། ཧོ་ཧྲ་གི་ཨ་མ་ལོ་ལོ་ཨ་མ་ཆ་རི་མ་ཆུང་གི་མ། ང་ཞི་མོ་ད་ཧྲ་ཡི་ཤི་རྒྱོ་ཡ། ང་ཞི་མོ་ད་བཟང་ཤེས་རྒྱ་ཡོད་ནི་རེད། ཡག་མོ་རྒུ་ཡོད་ནི་རེད། ཨ་མ་ཁ་ལ་མ་འགྱོ་ནི་རེད། ང་ཞི་མོ་འདྲ་ཟིག་ད་མེད་འདུག་གོ། ལེ་ཡིན་གོ་ཉ་མ་སི་རེ་ཀི་ཏོ་སྐྱིད་དྲེ་ཡ་དེ་བའི་ནང་ཡོད་ལ་མེད་ལ་ཁྱོད་རིག་བཏང་ནི་མིན་ཡ་མ། ད་ཅི་གོ་ཁྱོད་ཨ་མ་མི་རིག་ཁ་ཟེར་གོ་ར། ཨ་མ་རིག་གི་ན་ད་ཨ་མ་ད་ངས་ཁྱོད་ལོ་ཐོག་འདི་ན་ཡོད་དྲི་ད་ཚོ་ཁ་ཡ་ནར་ད་ཁྱོད་ན་ཁོ་ཡིན་ཟེར་གོ་ན་ཅི་སྐོར་རིན་འཇོག་གོ་ནི་རེད། ཁྱོད་ཟ་དེ་ལས་འཇོག་གོ་ནི་ཁྱོད་དེ་ན་ཨེ་ལ་ནི་མེད་གི་གོ་ར། ད་གི་དེ་ཟ་ན་ར་ར་ཁྱོད་སྐད་ཁྱོད་ཀྱང་གོ་མི་ནི་མེད་ནོ། ངས་ཁྱོད་ལ་མོ་ཀ་ག་ཟིག་ཡོང་བ་ཟིག་ནི་ར་ཨེ་ཡོང་རྒྱུ་མ་ར། ཡ་ད་ཨ་མ་ཉ་ཁ་ཡར་རྒྱག་མར་རྒྱག་ང་མོ་ཀ་དོ་ཁོ་ར་བཟའ་ཚང་དོ་ཁོ་མི་ནི་བཤད་ཀྱི་མིན་དུ་ཆེན། ངས་ཁྱོད་བསམ་ཡོད་དེ་ཁོ་ནི་འདི་ཁ་ཡ་ན་ཛ་རི་ཀ་ཀི་ཏི་ཡི་གེ་གནས་འཇོག་རྒྱུ་རི་ཀ་གནས་སོང་ཨ་མོ་ཀ་འཇོག་རྒྱུ་རི་ཀ་ཨ་མོ་ཀ་བཞག་བྱུང་ནོ་ཁར་ད། ད་དྲག་རྒྱུ་རི་ཁྱོད་ར་ད་རག་ཡོང་ནི། ངས་ར་ད་ཟིན་ནི་མོ། ང་ར་དགའ་ཟིག་མ་ཐུག་ནན་པ་ཟིག་ལག་མ་ཡོང་ད་མཚམས་འདི་ཡར་སོང་ནི་རེད། ད་དྲག་གི་ཡ་ཨ་མ་བ་གཉིས་ཀ་ལོག་ཁྱོད་རྩ་ཐང་ད་ང་དྲག་ནི་རེད། འདི་བཤད་སུ་ཟིག་ར་ཁྱེར་གི་ན་ཁྱེར་གོ་ཡོད་དང་ན་ཁྱེད་ང་ན་དྲག་ནི་རེད་ཅིག་ལ། ཁྱེད་ད་རང་གི་ཨ་མ་དེ་གི་ཆི་ཟིག་ཚ་གི་ཤོག་ར་ད་ར། མིན་གོ་ཁྱོད་གི་ཚ་ནི་ཆོག་ནི་མེད་དེ་གཏན་དཔེ་ལ་ཆག་བཞག་ན་ཆོག་ག་ཆག་བཞག་ན་ཁྱེད་གི་མ་བཤད་བཞག་ན་ཆོག་གི་འཇོན་མོ་བཞག་ན་ཆོག་གི་ཡ་ད། ངས་ད་ཚོ་ག་རེ་ཡིན་ད། ཨ་ཆོ་སྡེ་བ་ནང་ན་ཞི་ལུ་ཡབ་ཆེན་ཆེ་བོ་དེ་ཆ་མེད་གི་ནི་གི་དེ་ཅི་འདི་གི་ནང་ཟིག་རྒྱོབ་ར། ཞི་ལུ་དེ་ཉ་ཆིང་འདྲ་གོ་སང་ཐག་ཡིན་ན་ཀ་ན་ལ་ཡང་ལོ་ལོ་ཁོག་ལ་ཟིག་ཡེ་ཡེ། ཁོག་གི་མ་ཐོག་གི་མ་ཁ་ད། ངོ་ཚོ་ཨར་དོང་པ་ཟིག་རོང་ན་ར་དེ་གི་བཤད་དང་ཟེར་གི་བཞག་བྱུང་ནི་རེད། ཡབ་ཆེན་ཟིག་བཤད་ལེན་གྱི་གོ་དེ་ཁ་ཟིག་ན་ཟིག་ཆུག་གི་ཆུག་གི་ཀྱང་བ། ཁྱོད་ཀྱིས་ད་ཆུ་བཏང་ད་ཡབ་ཆེན་ཟིག་ཨ་མ་ཡི་ཁ་བརྡ་འཇུག་དེ་ཡང་གསང་བདག་ན་དག་ལང་ཁྱོད་སུན་སྐྱིད་ཟིག་གོ། གསང་བདག་མ་ལང་ཡི་ད། ད་ལྟ་བུ་དྲ་ཁར་ཚང་ཨ་ཅེ་ལོ་མོ་གི་ར་ཁྱེད་སོང་ག་ནས་ཅིག་ངོ་ཐུག་གི་འགྱོ་ཟེར་སོང་ཐུག་རྒྱུ་ཐུག་དང་། ཨ་ལ་ར་ར་ལོ་མོ་གི་ངོ་སྤྲད་དེ་ད་དུང་ཡབ་ཆེན་ཟིག་ཡིན་ན་དང་ཡབ་ཆེན་ཟིག་ཨ་ཡོད་གི། ཡབ་ཆེན་ཟིག་ཡོད་གི་གོ་མ་ལོ། ཅིག་མགོ་བཟང་ང་གི་ནི་ཁྱོག་ནི་ཁོ་ཟིག་གོ་ནི་ཤ་ར་ཟིག་ལེན་འདོད་ཅིག་རྐྱང་དང་ང་འོག་རྡི་ཟིག་ན་འདྲ་སྐད་ཆ་ར་བཤད་ཆེ་གི་འདོད་ཅིག་ཟིག་གི་ད་ཅིག་དེ་ག་ངས་ཁོས་རྒྱུ་ར་ད་ར་གི། ཁོས་རྒྱུ་རྒྱུ་ད་ཨ་མ་ར་ད་འདི་ཡ་ནི་རེད། དག་ལོ་མི་མི་ན་ཁ་རོག་ཁྱེར་བཏང་ན་དར། ངས་དེ་ན་སང་ཐག་གི་དགའ་ཟིག་མེད་གི་བ། ཨ་ཡང་ལོ་ལོ་ཁོག་ལ་ཟིག་ཨ་ལ་ང་ཆོབ་ཤི་ན་དོ་ད་སོང་ཟིག་ཡ། ཅི་འདི་ནས་ཨ་ཅེ་གི་རྡོ་ཆེད་དགོན་པའི་གི་དེ་དུ་ང་འཇུ་ལུག་འཛིན་ན་ཆུ། ང་འཇུ་རེད། ང་འཇུ་ཆུ་དེ་ཏོ་ཟང་མགོ་ཟི་ལ་ཟིག་དེ་ཟང་གི་ལུག་ན་དེ་ལུག་སྲོག་དང་ད་སོ་ད་དེ་ཟང་ཤེས་ཆུ་ཤེས་སོང་ད་སོ་ཨ་ནི་ཆ་ཟིག་གོ་ཆུ་སོང་དར། དེ་ར་དེ་ཡིན་གི། ཡིན་ན་ད་ངས་འདི་ནས་གི་རྡོ་ཆེད་ཡོང་གོ་ཁུར་ད་ལྟ་འདུག་ཁྱོད་སོང་བ་སོང་། ཁྱེད་ང་སོང་སྐད་ད་ཁྱེད་ལག་མགོ་ནས་གཅིག་ནས་ལས་བརྒྱ་ཁན་ཚེ་ཚེ་ད་ཚེ་ཚར་སྐད་ད་ཆུང་ཟ་ཐར་ཧོ། ཡ། ཡ། ཨ་ཅེ་གི་དུ་ཅེ་ཞི་མ་ཞིག་གོ་ནི། ཨོ་ལེ་ཨོ་ལེ་ལའོ་ཞིག་ཁྱོད་སོ་ར་ཏྲ། ང་ཙ་ནི། ཙ་ནི། ཙ་ནི་ཨོ་ད་ཞིག་ཁྱེད་ར་ལག་ཟིག་ཆག་བཏང་ཟིག་བས། དང་མ་སྐྱ་ཐོག་ཟིག་ནི་ཐུག་རི་ཅང་ཟིག་མེད་ར་ད། ཁྱེད་ར་ལག་ཟིག་ཆག་བཏང་ཟིག་ཁྱོད་ད་ལོ་ད་ར། ང་ལོ་19། ད་རེད་ད་ལོ་19་ར་ཟིག་ཐོན་དང་། ཁྱོད་རང་འོ་ནི། ང་ལྕགས་ཁམས་ཟིག་དགོས་ད་ཡར་གོ་ནི་ར། ཨོ་ལྕགས་ཁམས་གོ། ཞི་མོ་ག་ཡི་གང་ཧང་ཐང་ཡིན། སྒྲོལ་མ་ར་ལུག་ཟིག་རྩ་གོ་སོང་མེད་ད། ལུག་ན་བོར་དང་ནི། ལུག་ན་བོར་འདོར་ན་མི་ཤེས་ད་ནང་ཅིག་སྐྱེ་ར་ད། ཁར་ཟིག་མེད་ཀ་ར་ད་གི་ན། ཤ་བཟང་ཟིག་ག་ཅིག་རྒྱ་ལང་འདྲ་ཟིག་ད་མེད་གི། ད་ཆུ་ཉང་ཕར་དགོས་མ་ང་ཅོ་ཨ་ཕ་སང་དག་ཅིག་བཤད་ཨ་ཕ་སང་དག་ཅིག་གི་དོ་ཆི་མ་ཉ་ད་རྒན་ཚང་ནི་སྙིང་མ་ཇི་ད་ཉ་ད་རོགས་རེ་གི་འདུག་གོ་ཟིག་ང་བཤད་གི་འདུག་དེ་ད་ང་ཅོ་ཨ་ཕ་སང་དག་ཅིག་བཤད་ད་ང་ཉ་ཅོ་གང་ནས་མི་འགྲོ་གང་ནས་རྫ་ཐུབ་ཡེ་ལབ། འོ་ད་ཤ་ལ་མ་སོང་སང་དག་དྲིན་ཆེན་གོ་དྲིན་ཆེན་གོ། སང་དག་ཨ་ཙ་ཡིན་ནར་ཀ་ར་ང་ཉ་སི་གང་གོ་རོགས་ཡེ་མ་ཀ་ར། ད་དྲག་ནར་གོ་དྲག་ནར་ཡ་ཡ་ཡ་ད་ཤ་ལ་མ་སོང་། ཡིན་ན་ད་ང་ཅོ་གོ། ཨ་ལ་ངེད་ཅོ་ཆག་ཅིའུ་ཙ་དང་ད། ད་ཆག་ཅིའུ་དྲག་ཨ་ལ་ལ་འོ་ཡ་ཡ་ད་ཤ་ལ་མ་སོང་། ཁྱེད་དུ་ད་ལས་ཟིག་འདི་ཆི་མོ་བྱེད་དགོས། ངས་འདི་ཁྱེར་མ་འོང་ན་ང་གང་འདུག་ཁྱེད་ནང་ཀ་ཟི་མི་རིགས་ས་ཟིན་བཟུང་འདུག་གོ་ནི་མིན། ཨ་ནི་ལུག་རྡོག་ཁྱེར་སོང་དེ་བཤད་དེ་གོ་ནི་མིན། ང་ད་སོང་བཤད་དང་འདི་ཡོང་བཤད་ར་ཁྱེར་སོང་ཞིག་ད་དེ་བཟང་ཤེས་མི་འགྱུར། འོ་ན་ད་ཆིག་གི། ད་ཉིག་ཧར་ནང་ཀ་ཟི་ཁྱེར་འགྱུར་དུས་ཚོད་གཉིས་གསུམ་ཟིན་ཟིན་དང་ད་བཤད་ཀྱི། ཨ་རོ་ཨ་ནི་ཁྱེར་གོ་ནོ་རིག་སོང་ན་ཆིག་གི། ད་ཡིན་ཅིག་བཤད་གི། ཡ། ཉག་གསུམ་བྱ་དང་ཁྱེར་ར་ལ་ཆོག། ལྟོ་ས་ཅི་ན་ད་ཅོག་ཧོ་རོ་ཅག་གི་ཅོག་ནད་ཅག་གི་ཅོག་ཨོ་དོན་ཅག་གི་ད་སོང་ན་མ་ན་ཨ་ར་ཁར་ཟ་མེད་ས་ཟེར་རེད། ལུག་ཙ་སོང་། ལུག་ཙ་གི་སོང་ལུག་དོ་ད་ས་ན་ནི་རེད། ཚེ་སོང་མ་ཉིན་གང་གོ་སོང་ཙ་ན་མ་རེད། གང་སོང་ཉི་མ་བཏང་ད་ནི་ན། ཉི་མ་བཏང་ད་ཟོ་མོ་གོ་ཁྱིམ་ཚང་ཁུར་ཁུར་བྲིས་སོང་ད་དེ་ནི་ཆི་གོ་ན་ནམ་རྒྱུན་ཁྱོད་སོང་ཁྲིད། ཡུལ་ཆུ་ཙ་ལྟར་སེམས་ཁྲལ་རབ་ཏུ་རེད་སོང་ཡང་ཁྱིམ་ཚང་ཁ་མ་ཁ་མ་འདྲ་གོ་ག་ད་ཆི་གོ་ན། ད་ཆི་གོ་ན། ཝའི། ལུག་ནི་ཉལ་ད་གོ་ཁྱེད་ལས་ང་ཁྱེད་ཀྱི་ལུག་ཅེ་དང་ཡིན་ས། འོ་ད་ཤ་ལ་མ་སོང་ན་ཚེ་ཐག་རིང་རྒྱུ་ཤ་ལ་མ་སོང་ན་ཨ་རོ་ཚེ་ཟིན་མ་དེ་འོ་ནི་ཙ་འོ་ནི་མ་རེད་མོ། ཙ་ཅོ་ཙ་ཅོ་སོ་ཙ་འོ་གོ་སྒྲོལ་མ་གི་སོང་ད་ནང་གི་ལོ་ཙ་ཡ་ར་གི་ཀི་མ་ར་གི་གོ་གི་རེད། དེ་ཚོ་སྒྲོལ་མ་གི་ཉལ་ཙ་ཟིག་བཟོ་མ་རེད། ཨ་ས་གང་ཟིག་ནོ་གི། ར་ཆོག་ར་ཆོག་ར་སྐད་ཆོག་ཉི་གི་ཏག་ཀ་ཏ་ན་འོ་ཟིག་གོ་ལ་ཟིག་དེ་ནང་ཏ་ན་སྐད་ཐག་གིན་ཟིག་རྒྱ་དང་ཏག་ཡེ་ཞོག་གི་ཟིག་ནི། ཀ་ཉི་དེ་ཐ་མོ་ཏ་ཟིག་ཡི་དང་ཟིག་ཟེར་ཟིག་ཧའོ་ད་ཉི་གི་དེ་ན་ཅི། མ་ཅིག་གི་དོ་ད་དུང་ཏ་ཅང་བཤད་ན་མི་ཧྲ། གོ་ག་ཟིག་ཡ་ཁོ་ཁོ་ར་ཨ་ཅིག་གི་ཅིག་གོ་ཅིག་མཐོང་བ་སོང་ད་སོང་། ཡ་ཡ། ཙ་ནེ་ད་རང་གི་ཁོང་གི་མེད་ན་ད་རང་གི་འོ་ལ་སོར་ཆོག་ཡ། ཨ་ལ་ཙ་ནེ་གི་ཅིག་མཐོང་མཐོང་སོང་ན་ཆོག་ཨ་ཧ་ང་ཉ་མཐོང་ས་ཟིག་མེད། ང་ཉིད་ད་ཡོང་ཁ་རྩམ་པ་མགོ་ཐུ་ན་ར་ཉི་སི་ཐོང་། ཨ་ལ་ཡིན་ན་ཅར་ཅང་རེ་མཐོང་མཐོང་སོང་རེད། ཨ་ཧ་མིན་ད་འཇུ་འཇུ་འཇུ། ད་ཆི་མོ་རེད། ཉ་ར་སང་དག་ན་ཀ་ལྷ་གི་ལྷ་གི་ཟེར་ན་ཅི་ང་ཀ་ཆ་ཉན་ཀ་མིན། ཀ་མོ་ཀ་མ་བདུན་ན་ཀ་མོ་ཟེར་རེད་ད། ད་བཏང་ན་ཆི་མོ་ཟིག་འགྱུར། མགོ་ནག་གཉིས་ཀ་ནམ་རྒྱུན་ཅིག་བལྟས་ན་ཤེས་ནི་རེད། ཕ་མ་ཟིག་གི་ཤ་ཀོ་ཟིག་ཆི་ག་ནོར་ར་ཟིག་ཡོད་ནི་རེད། ངས་ཤོག་ཆུ་ད་དེ་ན་ཡོང་དུ་ཆུ་ལ་ཉི་སྐྱར་དུ་དེ་ན་ཉ་ཆི་མོ་ཟིག་འདུག་ཤོག་ཤེས་འདུག་ཁོ་ཐུ་ཆུ་ན་ན་ཉི་དགའ་ཟིག་མེད་ལ། ང་ཤུ་ད་དེ་ཤོག་ཅིག་མཐོང་ཟེར་ཁོ་ད་ད་ཆང་སོང་དོག་ཅིག་ང་དེ་རིང་ཉིན་གོ་ཆུ་རོགས་ཇིག་ཇིག་ཇིག་དང་ད་ང་ལྟོགས་ཡིན་པར་ཏེ། ད་ཁྱོད་དོན་དག་གོ་གྲུབ་པའི་ཚར་དོན་ད་ཁྱོད་ང་ར་ཡོད་དེ་བཟང་འདུག་ཅིག་རེད་ནི། ཡིན་ན་ཆང་སྟེར་རྒྱུ་ཟིན་ལུག་ཁྱོད་ཆེ་ཆོ་ཁྱོད་གང་ཟིན་ན་ལུག་བཟང་ཅིག་ཡིན་ན་ལུག་མི་སྟེར་ན་ང་སོང་བཤད་ཀྱི། ཨ་ཡ་ཡ་ཁྱོད་སོང་ཤོད་ཤོད་ཤོད། ཁྱོད་སོང་ཅིག་བཤད་ཀྱི་ཡ། སང་དག་ཁྱེད་ཀྱི་ལུག་ར་ནང་དེ་གི་སོང་ལུག་ཟིག་གི་དེ་ད་ཟེར་གྱི་ན་ཁོ་སོང་བཟུང་ནས་ཟེར་གྱི། ཁ་རྩང་ལུག་གི་ཟེར་ནོ་བཀོད་པ་དེར་ཁྱེད་འཐེན་ནས་ན། ཡིན་ན་ཆང་སྒོར་རིག་ལྷར་རྫི་ར་མི་སྒོར་རིག་གདོན་རྫི། རིག་ཡག་རེད་ཨ་རོ་ཁྱེད་ད་ཤེས་ད་ནི་ཡ་ངས་ཁྱོད་གདོན་རྫི་ནི་ཡ་ད་ཁྱེད་ཀྱི་འོ་ལ་སོང་སོང་འཐེན་སྐུ་རྒྱོ་ཤི་ཐུ་དོ་དོ་དེ་ཁྱོད་ད་ཧྲ་ནར་གོ་ག་ཟིག་སང་དག་ཨོ་ཡ། ཁྱོད་གོ་ཁྲོ། ཁྱེད་འདི་ཤ་དེ་ཨ་ལས་ཡིན་པོ་ཁྱེད་ངན་སར་འདུག་འདི་གི་ཆི་ཟིག་ནི་འདི་རྩ་ཚང་བ་ཚང་དང་ཞོག་ནོ། ཨ་ཕ་ཁྱོད་དེ་རིང་ཨ་ཡག་ང་ཀ་དེ་མག་པ་ཟིག་བྱ་དགོས་ཀྱི་ན་ཨ་ཐུ་མོ་ཟིག་ཨ་ཅིག་གི་ལུག་འདབ་ན་སང་ངེ་ཞོག་ན་ཟེར། ཁྱེད་ངི་ཤ་ངན་དེ་ཤ་ར་ཐོག་ཨ་ཕ་ལེ་ལེ་ང་དེ་མ་རེ་ངེ་དེ་ཅིག་ཀ་ཟིག་ག་དེ་ཞོག་ནི་ཁྱེད་དེ་ཡེ་གི་མ་འདུག་ག་ཨ་ཕ་དེ་རིང་ད་ངས་ཁྱོད་གཏམ་བཟང་ཟིག་བཤད། ཁྱེད་གཏམ་བཟང་དུ་ང་ཆི་ཟིག་བཤད་ཀྱི། དུ་ཞིག་ཏུ། དུ་ཞིག་ཏུ་དུ། དུ་ཞིག་ཏུ་ཁྱོད་ལ་མ་དྲན་ག་ཁྱེད་ང་ཁྱེད་ཟིག་འདྲ་ཟིག་མ་ཕ་ན་ཁྱེད་ཁོ་དྲན་ཡ་དུ་ཞིག་ཏུ་ཁོ་ཆི་ཟིག་ཡིན་ན་དུ་ཞིག་ཁྱེད་ང་ཁྱེད་གོན་རྒྱུ་དུ་ཁོ་རྒྱུ་བ་འཇོག་ང་ཁྱེད་གོན་རྒྱུ་གོན་ནོ་དུ་ཁོ་ཁྱེད་ལྷག་ཟིག་ནོ་དུ་ཡ་ལ་མ་དྲན་ག་ཨོ་ཡོང་གི་ཡོང་གི་དུ་བདེན་བདེན། ཡིན་ན་ད་སོང་ཡོད། ཡིན་ན་སོང་དུ་ང་ད་གང་ཟིག་འཇོག་ཨ་ལ་བཙོང་གི། ཡ་བཙོང་རྒྱུ་ཡོད་ནི། བཙོང་རྒྱུ་ཡེ་མེད་དྲ་ར། ད་ཕ་ཁྱེར་སོང་གཙང་དང་ན་ཧྲ་གི་གོ། ཞི་མི་ཁ་ཉན་དུ་ད། ཨ་ཧ། ཞི་མི་ལོ་ང་ཁ་ཉན་ནི་ཚོད་ཚུགས་མ་རེད། ཁར་སང་གི་ཤོག་ཁ་ཆེན་དབང་ཆེན་ཡོད་ལ་མེད་ལོ་ཨ་ཅེ་ཀི་རྡོ་སྐྱིད་ལ་ཡིན་ནར། ཨ་ཅེ་ཀི་རྡོ་སྐྱིད་དོ་ད་ངས་ཤོག་ད་བར་ཀོ་རི་ད་ཤོག་ཨེ། ཁྱོད་ཤ། ཡ་ད་ན་ཧྲ་ག་ར་ཉི་མ་འདི་ཆུ་ནང་ང་ར་ཁར་སང་གི་དགའ་པོ་རྡོ་རྗེ་ཐུག་ཡིན་ང་གཉིས་ཀ་ར་ཐུག་ཡིན་སོག་ད་ནི་ཁ་བརྡ་ཟིག་ངས་ཨ་ར་ཁ་བརྡ་ཟིག་ཡིན་ཡོད་དྲ་ར། ད་ན་ད་མ་ཧྲ་གི་མེད་ཁ། ད་ཨ་པའི་ནང་ཀ་ཟིག་ཧ་ཀ་ཧོ་ན་མོ་ཟིག་འདི་བ་ཉེ་ཡག་སྐར་བཟང་ཟིག་འདི་བ་མོ་ཟིག་འདི་བ་དང་ད། ཀ་ཡ་དེ་ཚོང་གི་འཇོ་འཇོ་ཡ་དེ། ད་མོ་ཟིག་འདེབས་གི་མ་ད་མོ་རི་ད་ན་ལྟོ་རི་ཟིག་ད་ཉི་མ་ཟིག་ད་གོ་ན་མ་ད་རི་མ་ཚོང་གི་སོ་ཆི་མོ་མགྱོགས་ད་དང་ཧྲ་གི། ཨ་བདེ་ལ། ཨེ་ཅི་ཅིག་བ་གི་ཟིག་མེད་མོ། ད་རེ་མ་སོང་ན་ར་གོ། ཐུག་མ་ཡི་དེ་ཡང་ཨ་ཆི་ཀི་རྡོ་སྐྱིད་ལ་འགྱུར་ལྡོག་ན་འགྲོ་མང་ནི། དེ་ར་རེད་གོ། ད་དེ་རིང་ད་རེད་དྲ། དེ་རིང་18། ཡ་ད་ཀོ། ད་ང་ཚོ་རྒད་པོ། ཁ་རི་ཁ་ན་ཆུ་རྒད་པོ་ཆུ་ཁ་རི་ཁི་རི་ཨེ་ཁ་ཅིག་ལྟར། ཡོད་ན་དེ་ལ་འདི་ག། 18 19 ཐམ་པ་21 བཟོ་ཉན་གར་ད། 20 ཐམ་པ་མི་ཧྲ་གི། ད་འདི་ཁྱེར་ལས་ངན་མོ་འདི་ཅིག་བ་གི་མ་ཁྱེད་ངི་ཁ་ལོང་ར་ད་ཁྱེད་ཡ་དེ་ར་ད་འདི་ཁྱེར། ཡ་ཡ། ཨོ་ལེ་ཨོ་ལེ་ད་དེ་ཁྱོད། ཡ། ད་ང་འགྱོ་ཡ་ན། ཡ། འགྱོ་རྒད་པོ་འགྱོ་ཅིག་དེ་ག། ཡ། ཆ་རེད། སྡུག་ན་འདོད་ན་སྡུག་སྡུག་ག་ཐོང་དུ་མོ་དེ་གི་འཇི་ལི་ད་ལི་ཆ་དགོས། རང་ད་ནི་ཁྱོད་ངའི་ཐོག་ཡ་མཚན་ཟིག་ཧྲ་ཟེར། ང་ཁྱོད་ཐོག་ཡ་ཧྲ་ཡ། ཟང་ངས་ཁྱོད་ཅིག་འདྲ་ཁྱོད་གྲངས་ཤིག་ལས་ཀྱི། ཤིལ། ཁོས་དགོང་མོ་ཟང་ངས་ཁི་ལུག་བཟུང་སོང་ཁྱོད་ཐག་ག་དུ་ཟིན་ཐག་བཞག་ནི་མ་ར། ཧ་མོ། ཁྱི་ང་ཁེན་གྱི་གོ་ནི། མ་རེད་ཅི་ག་ཏིག་ཟིན་ན་ཁི་ཟིག་ཐ་ཟིན་ནི་ར། ངས་ར་ཨ་ཉིག་བ་རེ་ནོ་ད་ཁྱོད་འདི་གི་ཐ་ཀར་དུ་འགྲོ་གོ་ནི་མིན་ནི་རེད། ཁོས་དགོང་ཨ་ཕ་ཕག་རྡོ་བཟང་གི་སྒྲོལ་མ་ཟིག་འདོན་གོ་གི་ཨ་ག་གོ་བོ་ཆི་ཉ་ཨ་བ་ཅི་ཧོ་ཟིག་གི་ཡ་ཞིག་ངི་ཉ་ཆུང་ཉམ་གོང་གོ་ངི་ཆི་སྒྲོལ་མ་དོན་ནི་དན་ནི། ཁྱེད་ཀ་ལུག་དོག་ཆུ་མོ་འཛུག་དང་ང་ཇོ་མོ་ཤི། འུག་ནི་མ་གོ་ཐུག་ཨ་མ་མྱོང་། ཁྱེད་ཤ་ཀ་ཁྱེད་ཀ་ཨ་ང་མ་ཐོག་དུ་མོ་ཟིག་ཨེ་མ་མྱོང་། ཆ་ཀ་ཤ་ཐུག་གོ་ཆི་ཟིག་དང་ད། ཀུ་མོ་ཟིག་དང་ཟིག་དང་ད་དྲི་པ་དོན་པ་ཟིག་དང་ད། ད་ནར་ཁྱིམ་གོ་ད་ངས་ཤིག་ད་རེད། ཡང་སང་ཐག་རེད། ཞང་བདག་ཁྱེད་དང་ཡང་། ད་རང་ད་ངེད་ཀྱི་ཁ་ནང་ཨ་ཅང་བཏང་ཡིན། ད་ཆི་ཟིག་ཁ་ནང་བཟང་ཐོང་ཆུ་དུ་མོ་དེ་ཡི་གྱོ་མང་སོང་ད་ང་བར་མ་བར་ནི་ཀ་གོ་ནི་མི་རིག་ག་སང་བདག་གི་སོང་ངའི་ཨ་མ་ཀ་རི་ཀ་ནི་མགོ་མགོ་སྐུར་དང་ཁ་ཡག་བཤད་ལས་སྐོར་ཡག་དང་ང་ནང་སྐ་ནང་ཡིན་སང་བདག་སང་ནས་སོང་ཟེར་སྟེར་གྱི་ཟེར། ཁྱི་ཤི་གི་ཤི་གོ་ནི། ཤི་གི་སྐུར་མིན་ད། ཁྱོད་ཞང་བདག་བཟང་དེ་དེ་ཡིན་ནི། སྟེར་གྱི་ཟེར། ཨོ། ཁྱོད་རྒྱ་ཅི། ཁྱོད་ཀྱི་ནང་ང་ཉོ་ན་འདོད་ཀོག་ང་ཁོའི་ཧུ་ནི་ཅི་བཏང་ཡིན། ད་ང་བི་ཡང་འཐེན་རོགས་ང་ཀོ་པ་འཐེན་རོགས་ཡ། ཀོ་པ་འདོག་གོ་ཤི་ངི་ཡིན། དེ་ཁྱོད་མིན་ན་ད། ངས་ཁྱོད་ཀོ་པ་འཐེན། ཨོ་ལེ། དེ་ན་ཆོག་ནི། ཆོག་ཡ། ཨ་ཁྱོད་ཀོ་པ་འཐེན་རྒྱུ་གི་དབང་ཆ་ཡོད་ནི། ཡོད་ཟེ། ཅི་ཞིག་གི་ཟེར་གོ་ནི། ཤི་གི་ཟེར་གོ་ནི་ཡང་འདི་ཆི་རེད། ཤ་ཅི་གཅིག་ཨ་མེ། ཨ་གི་ཆོག་ཨ་གི་ཀོ་པ་འཐེན། འདང་རྒྱག་རྒྱག་མེ། ཨ་དེ་ན་རྟེན་འདང་མེད་འདི་ཅི་ཨ་གི་ལ་པ་ཟོ་ད་སྟོང་གསུམ་ཁ་ལུ་གོ་གོ་ནི། ཞང་བདག་ནི་ཤི། ང་ཚོ་སྡེ་བ་ནང་ན་སྡོད་ཡོད་གི་མེད་འཇུག་མེད་ལ་དེ། དེ་ཁ་འོ་མ་ཡོད་ཁོག་ཆེན་མ་ནི། དེ་ཅང་གོ་དེ། ཁ་ཤོང་བུ་བཟུང་ལག་ཁ་བཟུང་ནི་ཤ། དེ་བཤད་ངས་སྐྱེ་སྐྱེ་སྐྱེ་དང་དེ་ཨ་གི་སྐྱེ་ཡང་འགྲོ་ཅི་གོ་ཁི། ཤ་ཀ་གི་ཅི་ཨ་གི་ཆོག་གི་ནི། ལི། ཨ་གི་ཅི་ཆུ་གི་འོག་ཟེ་གི་ཅི་གི་ལྟ་གི་ཟིག་དོ། ཁྱོད་ཨ་གི་དགའ་མོ་ཡོད་ཅི། འུ་ཚོ་ཨ་ཉང་སི་ཕར་དོ་དེ་ཡང་མུར་གོ་ནི་གམ་ག་བར་ཐུབ་བཤད་ནི། ཉང་ཉིན་ཆ་ཕར་ཉང་ང་ཆི་གང་གོ་ཉང་ཕེ་བསྡད་ནི། འཐུང་འཐུང་འཐུང་ཁྱོས་ཇ་འཐུང་ར། ཡ་ཡ་ཡ། ཇ་འཐུང་གོ་རེ་ད་ཞིག་ཡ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 ། དེ་རིང་ཉི་མ་ར་མི་དྲོ་རྒྱུ་མེད་ཁེ་ན་བང་གི། ཉི་མ་ཧྲ་གི་གོ་ཉི་མ་ཧྲ་གི། ཉི་མ་ཞེ་གི་ཧྲ་གི་ཉིན་དཀར་ནེའུ་ལི་དྲོ་ཚིག་འདྲ་ཟིག་བབ་ཏུ་ཐལ་ན། ཨོ་དྲོ་བབ་ཏུ་ཞེ་གི་ཧྲ་གི་ན། ཨོ་ལེ། ད་དེ་ན་དེ་རིང་ང་ཡོང་དོན་རྩ་བ་བཤད་ན་ཁིར་གི་ཨ་ཕ་ནོར་ར་གི་ཡིན་ད་མ་ད་ཁྱོད་ངོ་སོ་ཅིག་སོང་ཟིག་དེ་ཁི་ད་ལི་ཡོང་ནི། ད་ཨ་ཕ་ནོར་ཁྱེད་གཉིས་ཀྱི་ཐབས་ཤེས་ཟིག་ག་ཐུག་གི་ཁ་བརྡ་ཡོད་ས་ཁོ་མོ། ཡིན་ཡིན་ཡིན། ད་དེ་ན་ནི་འདི་ནི་ངས་ཚིག་ཁག་གསུམ་གི་ཁ་བརྡ་བྱེད། ད་ཁ་བརྡ་དུ་བཤད་ཟིག་ད་ལི་ང་ངས་ཉག་གསུམ་སྒོ་ནས་བཙོག་མྱོང་ནི། ཚིག་གསུམ་གཅིག་གི་བཤད་མྱོང་ནི་དེ་མོ་ཨེ་ན་ཟིག་གི་ཁྱོད་ཀྱི་ཁ་ན་འཁྱོར་དགོས་མེད་ལ་ཁིར་གི་རྒྱལ་དགོས་ས་འདྲ་ཟིག་ཡིན་ནོ། སེམས་མ་འཆར་དགོས་མེད་ལ་གླིང་བུ་ཟིག་འདྲ་ཟིག་ཡིན་ནོ། ད་ལྟ་མི་ཤེས་ཟིག་གི་ཁྱོད་ཀྱི། ཟེར་ནི་ཆི། ད་རེས་ད་ར་ཁིར་གི་ཆི་ཟིག་ཟེར་གྱི་ན་དེ་རིང་ངི་རྩ་འདོ་བ་ཐུང་ངུ་ཧི་ལི་ཙག་སེ་རི་ཐོ་ལ་བཟུང་བའི་ས་ནག་གི་མདོ་མ་འཇའ་ཡི་ད་ལི་ཁྱེད་ཁིར་སྒོ་ཁི་བུ་ལི་གོ་ཁི་སོག་དོན། ད་གསེར་གི་མཐོ་བ་འཇའ་གི་ཡོང་ནོ། ནོར་གི་ཀ་བ་ཁེན་གི་ཡོང་ནོ། རྨ་བཟང་བུ་མོ་སོང་གི་ཡོང་ནོ། ཁིར་གི་སོང་ཆི་ཐུང་གི་བླ་གི་ཡོང་ནོ། རྒྱུ་མཚན་དུ་མོ་ཡིན། ད་ལྟ་ཡིན་ན་ཁིར་གི་ཆི་ཟིག་ཟེར་གྱི་ན་ཤེད་ཀི་ཀི་རྡོ་སྤྱི་ཚོགས་མཚོན་ནས་སོང་བཤད་ན་ར་ཞི་མོ་ཁུ་རུ་མི་ནི་མེད་གི། ད་ཁག་མེད་གི། ཨ་ཕ་ནོར་མཚོན་ནས་སོང་ན་ར་ཞི་ལ་ཁུ་རུ་མི་ནི་ཡོད་ནི་མ་རེད། ད་དེ་ར་ཁག་མེད་གི། དེ་དང་ད་ལྟ་འུ་ཆོ་མཚོན་ནས་སོང་ན་ངས་ཧ་ན་གཅིག་གི་ནང་ར་ཚེ་ཚེ་གཅིག་གི་མཁར་དྲ་འུ་ཅི་ཤང་གཅིག་གི་མགོ་རྔ་བའི་ཆ་གཅིག་གི་མགོ་རྔ་མཐོང་འདུག་ནོ་རྒྱུ་མཚན་དུ་མོ་རེད།